ད་ཚད་མ་རྣམ་འགྲེལ་འདིའི་གླེང་ཚང་ལ་མཉམ་ཞུགས་གནང་མཁན་གྱི་གྲོགས་རིག་པ་སྨྲ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་འདི་ནས་ཅིག་དམིགས་བསལ་གྱི་སློབ་སྤྱི་འདྲ་ཡང་ན་ཅིག་དམིགས་བསལ་གྱི་ཅིག་ད་རིག་པ་དམིགས་བསལ་བ་ཅིག་འཛིན་ཚང་དམིགས་བསལ་བ་ཡང་ན་ཅིག་འགྲེལ་སྟངས་དམིགས་བསལ་བ་དེ་འདྲ་ཅིག་ཁ་ཁ་ཅིག་གིས་བཤད་ཤེས་ཀྱི་མི་འདུག་དེ་ཡིན་ནའང་ད་ཁ་སང་སྔོན་མ་ནས་དེ་ནས་ཆོས་གྲོགས་རིགས་འདྲ་ལགས་ཀྱིས་ད་འདིའི་ནང་ན་སྐད་ཆ་ཅིག་བཤད་རོགས་བྱེད་ཟེར། ཨོ་དེ་འདྲ་གསུང་གི་འདུག་ད་ག་ཡིན་དུས་དེ་ནས་ད་འདི་ནས་ས་བཅད་མ་གཏོང་བ་ཙམ་ཅིག་དེ་ནས་བསྡུས་བསྡུས་ཅིག་ད་ཆོས་སྒྲ་གི་སྐོར་དེ་ཅིག་བྱེད་གི་ཡིན། ཨོ་དེ་ནས་ད་ཚད་མ་རྣམ་འགྲེལ་འདི་ཉིད། དེ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་དེ་ནས་ད་བསྟན་བཅོས་འདི་བརྩམས་ཤོག་མ་འོངས་པ་ན་དེ་ནས་འགྲོ་བ་རྣམས་ཀྱི་དེ་ནས་ག་རེ་ཟེར་དགོས་ད་ཆོས་རྣམས་ཀྱི་གནས་ལུགས་འབྱེད་པ་ལ་དེ་ནས་མིག་ལྟ་བུ་ཅིག་འགྱུར་གི་རེད་ཟེར་དངོས་སུ་དེ་ནས་གསུངས་བཞག་ཡ་གི་འོ་ད་དེ་འདྲ་གི་བསྟན་བཅོས་ཁྱད་པར་ཅན་ཅིག་ཡིན་ཙང་། ད་ལྟའི་དུས་སྐབས་སུ་ཏག་ཏག་དེ་ནས་ད་གདུལ་བྱ་རྣམས་ཀྱི་ཟེར་ན་མི་འདུག་ཡང་ན་ཅིག་ཡིན་མིན་གྱི་རྣམ་དབྱེ་འབྱེད་མཁན་གྱི་གང་ཟག་དེ་ཚོ་ལ་ཅིག་མིག་ལྟ་བུ་ཅིག་ཆགས་བསྡད་ཡ། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་ད་འདི་ཚོའི་གི་དེ་ནས་སློབ་སྦྱོང་བྱེད་ཡ་རང་གཞན་ཚང་མས་གི་དེ་ནས་སློབ་སྦྱོང་བྱེད་ཡ། འོ་ད་དེ་འདྲའི་གི་གོ་སྐབས་རག་ཡ་དེ་ཚོ་ཡང་ཧ་ཅང་དེ་ནས་སྐལ་བ་བཟང་པོ་ཡིན་པ། འོ་ད་འདི་ཚོའི་གི་དེ་ནས་ཅིག་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་དེ་ནས་ད་འདིའི་སྐོར་འདི་ལ་ཡང་ཅིག་ག་རེ་ཟེར་དགོས་རེད་ད། ཚིག་འཁྲི་ཡིན་པའི་རྒྱུ་མཚན་གྱིས་དེ་ནས་དེ་ལ་ཅིག་དོན་གཉེར་བྱས་བསྡད་ན་དགོས་པ་ཞེ་དྲག་མེད་པའི་བཟོ་འདྲ། ཡང་ན་ཅིག་རྟོག་གེ་བའི་རིག་པ་ཡིན་པས་དེ་གི་ཅིག་གནས་ལུགས་ལ་ཞེ་དྲག་ཕན་ཐོགས་མེད་པའི་བཟོ་འདྲ་ཡང་དེ་འདྲ་ཅིག་བཤད་བསྡད་ཡ་མང་པོ་ཅིག་ཡོད་པ་ཡིན་ཙང་། ད་འདི་སྤྱིར་བཏང་དེ་ནས་ད་སྔོན་མ་ནས་འདི་འདྲ་གི་སྐད་ཆ་ད་བྱུང་ཡོད་ས་རེད་དེ། ཡིན་ནའང་ད་འདི་ཚོའི་གི་སྐོར་དེ་དེ་ནས་མཁས་པ་སྔ་མ་ཐམས་ཅད་ཀྱིས་དེ་ནས་ད་སེམས་འཇིན་ཚར་ཡ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་དུས་ད་འདིའི་སྐོར་དེ་ཞེ་དྲག་བཤད་མ་དགོས་པ་ཅིག་ལྷག་པར་དུ་དེ་ནས་ད་བོད་སྔ་མ་གི་ད་ང་ཚོའི་གཙོ་ཆེ་ཤོས་ཕྱྭ་པ་ཡབ་སྲས་ལ་སོགས་པ་དེ་ཚོའི་གི་སྐོར་གྱི་དེ་ནས་རིགས་ལམ་གྱི་མཛད་མཁན་དེ་ནས་འོ་ད་དེ་ནས་ད་སློབ་དཔོན་དགེ་བ་རྒྱལ་མཚན་གྱིས་དེ་ནས་ཀུན་བཏུས་ཀྱི་འགྲེལ་པ་ནང་དུ་བ་ལ་ད་ཚིག་འདི་འདྲ་ཅིག་གསུངས་འདུག་དེ་ནས་ག་རེ་ཟེར་ད། བློ་གྲོས་བཙུན་པོའི་ངེས་འཇུག་དུ་མ་ཡིས། ཆ་ཚང་བདེན་གསུམ་མཁས་པའི་སྐྱེ་བོ་ཡིས། དེ་ནས་ལེགས་པར་བཤད་པའི་དངོས་སྟོབས་རིགས་པའི་ལམ། ཚིག་འཁྲི་ཡིན་པས་གཞན་དུ་སྤོང་ཞེས་པའི། ཚིག་ཏུ་ལྟག་ཆོད་འབའ་ཞིག་གཙོ་བྱས་པ། དེ་དག་ལོག་པའི་ལམ་དུ་ཞུགས་པ་ཡིན་ཟེར། འོ་ད་དེ་འདྲ་ཅིག་གསུངས་བཞག་འདུག་ད་ག་ཡིན་དུས་ད་འདི་ཚོའི་གི་སྐོར་ནས། འོ་ད་ང་ཚོའི་ཚིག་འཁྲི་ཡིན་པའི་རྒྱུ་མཚན་དུ་བྱས་ནས། འོ་ད་ཚིག་འཁྲི་ཙམ་གྱིས་བསྟན་གྱི་ཡོད་པ་རེད། དེ་ཡིན་དུས་བསྟན་བཅོས་འདི་ལ་འཇུག་པ་ལའང་དགོས་པ་མེད་པ་དང་། ཡང་ན་ཅིག་གི་རྟོག་གེ་བའི་རིག་པ་ཡིན་པའི་རྒྱུ་མཚན་གྱིས་དེ་ནས་དགོས་པ་མེད་པ་ལ་སོགས་པ་བཤད་པ་དེ་དག་ནི་དེ་ནས་ག་རེ་ཟེར་དགོས་རེད་ད། ལོག་པའི་ལམ་དུ་ཞུགས་པ་རེད་ཟེར། འོ་དེ་ནས་ད་དེ་དག་ཀྱང་ད་ཅིག་མདོ་སྡེ་རྒྱན་ལ་སོགས་པ་གི་དེ་ནས་གཞུང་ཚིག་མང་པོ་ཅིག་རྒྱབ་རྟེན་ལ་སོགས་པ་ཡང་དྲངས་ནས་འོ་གསུངས་ཏེ་ཡ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཡིན་དུས་དེ་ནས་ད་སྤྱིར་རྣམ་འགྲེལ་དང་ཁྱད་པར་དེ་ནས་ད་ཆོས་སྒྲ་གི་སྐོར་འདི་ཡང་དེ་ནས་དང་པོ་དེ་ནས་ད་གཞི་འཛིན་ཚུལ། དེ་ནས་དེ་ལ་མཁས་པ་གཞན་གྱིས་རྩོད་པ་མཛད་ཚུལ། དེ་ལ་དེ་ནས་རང་ལུགས་ཀྱི་ཡང་རྩོད་པ་རྩོད་ལན་མཛད་ཚུལ་གྱི་རྣམ་གཞག་གི་སྐོར་དེ་ལ་ཡག་པོ་ཅིག་སྦྱངས་སོང་ན། འདི་གི་སྟེང་ནས་དེ་ནས་ད་ཡང་སོ་སོ་ལ་དེ་ནས་ག་རེ་ཟེར་ཁས་ལེན་གྱི་མཛད་མཚམས་ཀྱི་དེ་ནས་རྣམ་དབྱེ་དེ་ལ་མ་རྨོངས་པ། དེ་གི་སྟེང་ནས་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཡ་དེ་ཕལ་ཆེར་མཁས་པ་སྔ་མའི་གི་དེ་ནས་གསུང་རྒྱུན་ལ་ཡོད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་དཔེར་ན་དེ་ནས་ད་དབུ་མའི་གི་སྐབས་སུ་ང་ཚོས་ཐབས་ལྡོག་ཟེར་ཡ་གི་སྐོར་དེ། དེ་ནས་ད་དང་པོ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ནས། དེ་ནས་དེ་ལ་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་ལྟ་བ་ག་རེ་ཟེར་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱིས། དེ་ནས་དེ་ལ་ཅིག་རྩོད་པ་དང་། དེ་ནས་དཔལ་ལྡན་ཟླ་བ་གྲགས་པས་ཀྱིས་དེ་ལ། འོ་རྩོད་པ་རྩོད་ལན་གྱི་རྣམ་གཞག་ཅིག་མཛད་ཡོད་རེད་པ། ད་དེའི་བཟོ་འདྲ་འདི་ཡང་དེ་ནས་རྩ་བ་གཞི་རྩ་ཐུག་ས་དེ་དེ་ནས་ད་ཚད་མ་ཀུན་བཏུས་ལ་ཐུག་བསྡད་ནས། དེ་ནས་དེ་ལ་ཅིག་ག་རེ་ཟེར་དགོས་ད། ང་ཚོའི་ཀུན་བཏུས་ཀྱི་འགྲེལ་བ་ལ་སོགས་པ་དེ་ཚོའི་གི་ནང་ནས་ཡང་རྩོད་པ་རྩོད་ལན་ཡོད་དེ་ཡ། དེ་ནས་དེའི་མཇུག་འོ་དེ་ནས་ད་ཚད་མ་རྣམ་འགྲེལ་གྱི་རང་འགྲེལ་ལ་སོགས་པ་དེ་ཚོའི་གི་ནང་དུ་ཡང་རྩོད་པ་རྩོད་ལན་གྱི་རྣམ་གཞག་དེ་ཡོད་དེ་ཡ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ཡིན་དུས། དེ་ནས་སྤྱིར་བཏང་དབུ་མའི་གི་སྐབས་སུ་ད་ཐབས་ལྡོག་གི་རྣམ་གཞག་དེ་མཛད་མཚམས་ཟེར་ན་མི་འདུག་ཡང་ན་དེའི་གི་ཅིག་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། དེ་ནས་དམིགས་བསལ་གྱི་དེ་ནས་དམ་བཅའ་གི་ འཛིན་མཚམས་ཟེར་ན་མི་འདུག་ཁས་ལེན་འཛིན་མཚམས་ཀྱི་དེ་ནས་སྟེང་ལ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་རེད་ཟེར། དེ་ནས་ད་ཁྲི་ཆེན་ད་ལྟ་ངག་དབང་བཀྲ་ཤིས་ཀྱི་སེང་ཁྲི་13་ལ་སོགས་པའི་དུས་ཚོད་ཀྱི་ནང་ནས་དེ་ནས་གསུངས་དེ་དེ་འདྲ་ཅིག་རེད། ད་ག་ཡིན་དུས་དེ་ནས་ད་ཤོག་དྲིལ་གྱི་སྐོར་འདི་ཡང་དེ་དང་ཅིག་རིགས་མཚུངས་འདྲ་ཅིག་ཆགས་ཀྱི་ཡོད་དུས། འདིའི་སྐོར་གྱི་དེ་ནས་ཡང་ཅིག་ཁས་ལེན་འཛིན་མཚམས་ཟེར་ན་མི་འདུག་ཅིག་རྩོད་པ་རྩོད་ལན་གྱི་བཤད་སྟངས་དེ་ཚོ་ཡང་ཡང་དག་པ་ཅིག་ཤེས་སོང་པ་ཡིན་ན། ཡང་ཅིག་དེའི་གི་སྟེང་ནས་འཛིན་མཚམས་ཐུན་མོང་མ་ཡིན་པ་ཅིག་ཡང་ཆགས་ཡོང་གི་ཡོད་པ་དེ་ཧ་ལམ་གཏན་འཁེལ་ཡ་འདྲ་ཅིག་ཆགས་ཀྱི་འདུག་འོ་ད་ག་ཡིན་དུས་ད་ཤོག་དྲིལ་འདི་ཡང་ཅིག་གཞུང་གི་ནང་ནས་གཞུང་དམིགས་བསལ་བ་ཅིག་ཆགས་བསྡད་ཡ་དེ་འདྲ་ཅིག་ལྷག་པར་དུ་དེ་ནས་ད་ཤོག་དྲིལ་གྱི་རྣམ་གཞག་དེ་ཆ་ཚང་ཅིག་འགྲོ་དགོས་པ་ཡིན་ན། དེ་ནས་ད་མ་ག་གཞན་སེལ་གྱི་སྐོར་དང་། སྒྲའི་འཇུག་ཚུལ་གྱི་སྐོར་དང་། ཡང་ན་བཅོས་འབྲེལ་གྱི་སྐོར་ནས་ད་དེ་ནས་ག་རེ་ཟེར་དགོས། བྱས་ན་མི་རྟག་པའི་ཁྱབ་པ་དང་། ཡང་ན་རྟག་ན་མ་བྱས་པའི་ཁྱབ་པ་ལ་སོགས་པ་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་ཚུལ་གྱི་སྐོར་དང་། དེ་ནས་སྒྲ་ཅིག་ད་ང་ཚོའི་དངོས་མིང་དང་བཏགས་མིང་། ཡང་ན་དེ་ནས་ག་རེ་ཟེར་དགོས། ད་གཞན་ལྡན་རྣམ་གཅོད་དང་མི་ལྡན་རྣམ་གཅོད་ལ་སོགས་པའི་སྐོར་ལེའུ་བཞི་པ་ནང་ནས་ཡོང་བསྡད་ཡ་ལ་སོགས་པ་ཅིག་ཆ་ཚང་ཅིག་ཡོང་དགོས་པ་ཡིན་ན། ལེའུ་གང་ག་ནང་ནས་ཡང་ཅིག་ཁོ་ཅིག་འབྲེལ་བསྡད་ཡ་ལ་སོགས་པ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་དུས། འདི་ཡང་དེ་ནས་གཞུང་དམིགས་བསལ་བ་ཅིག་གཞུང་གི་ནང་ནས་ཅིག་གཞུང་ལྟ་དགོས་ཡ་ཅིག་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ནས་ད་ཞུས་ནས་ངས་རིམ་བཞིན་དེ་ནས་ད་ད་ལྟ་ཤོག་དྲིལ་གྱི་སྐབས་སུ་ང་ཚོ་རྩོད་པ་ལྔ་བྱུང་ཡ་དེ་ཚོ་རིམ་བཞིན་ངས་ད་ཞོར་ནས་མར་ཞུ་གི་ཡིན། དེ་ནས་ད་སྤྱིར་བཏང་ཤོག་དྲིལ་འདི་ལ་དེ་ནས་རྩོད་པ་ལྔ་འདྲ་ཅིག་བྱུང་ཡོད་པ། དེ་འདྲ་ཅིག་རེད། དེ་ནས་ད་འདིའི་རྩོད་པ་ལྔ་དེ་དེ་ནས་ད་ལྟ་རྣམ་འགྲེལ་རང་འགྲེལ་གྱི་ནང་ན་ཡིན་ན་ཆ་ཚང་གསལ་པོ་ཡོད་དེ་ཡ་དེ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ནས་ད་འདིའི་སྐོར་གྱི་གཙོ་ཆེ་ཤོས་རྩོད་པ་བྱུང་ས་དེ་ཉིད། ད་ལྟ་ག་རེ་ཟེར་དགོས་རེད་ད། སློབ་དཔོན་ཕྱོགས་ཀྱི་གླང་པོ་གི་དེ་ནས་ཀུན་བཏུས་ཀྱི་ནང་ལ་དེ་ནས་སྲོག་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར་ཡོང་དུས། དེ་ནས་དེའི་ཁ་ཐུག་དེ་བ་ལ་ད། ཚིག་དང་པོ་ལ་དེ་ནས་སྲོག་ཆོས་ཟེར་ཡ་དེ་ད་སླེབས་ཡོང་གི་ཡོད་ཙང་། འོ་ད་ཚིག་དང་པོ་ལ་དེ་ནས་སྲོག་ཆོས་ཀྱི་རྣམ་གཞག་ཟེར་ན་མི་འདུག་སྲོག་ཆོས་ཀྱི་དེ་ནས་མིང་བརྡ་འདྲ་བོ་དེ་བཞག་རིགས་ཀྱི་མ་རེད་ཟེར། འོ་ད་རྩ་བའི་གི་དེ་ནས་རྩོད་པ་འབྱུང་ས་འདྲ་བོ་དེ་དེ་ནས་བྱུང་གི་ཡོད་པ། འོ་དེ་འདྲ་ཅིག་རེད། ད་ག་ཡིན་དུས་དེ་ནས་ད་རྩོད་པ་བྱུང་སྟངས་འདྲ་བོ་དེ་ནས་དེ་ནས་ད་ཚིག་དང་པོ་ལ་དེ་ནས། འོ་ཚིག་དང་པོ་ལ་དེ་ནས་ད་སྲོག་ཆོས་ཞེས་སྨོས་བྱ་ཡ་ཡིན་ན། ད་ཚིག་དང་པོ་གྲུབ་པའི་གི་སྐབས་སུ། དེ་ནས་ཕྱོགས་ཀྱི་ཆོས་གྲུབ་དགོས་ཀྱི་ཡོད་ཙང་། ཕྱོགས་གྲུབ་དགོས་ཀྱི་ཡོད་རེད་ཟེར། གལ་ཏེ་ཕྱོགས་གྲུབ་དགོས་ཀྱི་ཡོད་པ་ཡིན་ན། སྐབས་འདིར་གཏན་ཚིགས་འགོད་ཡ་དེ་ནི་དེ་ནི་ཕྱོགས་མ་གྲུབ་པ་གྲུབ་པའི་གི་ཆེད་དུ་གཏན་ཚིགས་འགོད་ཡ་ཡིན་ཙང་། དེ་ནི། འོ་དེ་ནི་ག་རེ་ཟེར་དགོས་རེད་ད། ཕྱོགས་མ་གྲུབ་པ་གྲུབ་པའི་ཆེད་དུ་གཏན་ཚིགས་འགོད་བྱ་ཡ་དེ་གི་དེ་ནི་ཚིག་དང་པོ་གྲུབ་ཡོང་དུས་ཕྱོགས་ཚད་མས་གྲུབ་པར་ཐལ་བར་འགྱུར་བས། འོ་ད་དེའི་རྒྱུ་མཚན་གྱིས་དེ་ནི་འགྲིག་གི་མི་འདུག་ཟེར། རྩ་བའི་གི་དེ་ནི་རྩོད་པ་བྱུང་སྟངས་འདྲ་བོ་དེ་དེ་ཡིན་པ་རེད། དེའི་རྒྱུ་མཚན་གྱིས། ད་དེ་འདྲའི་གི་དེ་ནི་རྩོད་པ་དེ་ལ་དེ་ནི་རང་འགྲེལ་གྱི་ནང་ནས་ལན་བཏབ་ཡོང་དུས། སྐབས་འདིར་དེ་ནི་ཕྱོགས་ཀྱི་ཆོས་ཟེར་ཡ་གི་དེ་ནི་ཕྱོགས་དེ། སྤྱིར་བཏང་དེ་ནི་བསྒྲུབ་བྱ་དང་། ཆོས་དང་ཆོས་ཅན་གྱི་ཚོགས་དོན་ཟེར་ཡ་ལ་དེ་ནི་ཕྱོགས་ཞེས་ང་ཚོས་གི་ཐ་སྙད་སྦྱར་བསྡད་ཡ་གི། འོ་ད་དེ་འདྲའི་གི་ཕྱོགས་དེ་དེ་ནི་ད་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་བསྒྲུབ་བྱ་ལ་ཕྱོགས་ཞེས་མིང་བཏགས་པའི་གི་ཕྱོགས་དེ་ལ་བཞག་རྒྱུ་མ་ཡིན་པ། སྒྲུབ་བྱེད་ཀྱི་ཡ་ཆ་ཆོས་ག་རེ་ཟེར། ཤེས་འདོད་ཆོས་ཅན་དེ་ལ་དེ་ནི་ཕྱོགས་ཞེས་མིང་གིས་བཏགས་པ་རེད། ཕྱོགས་ནི་ཆོས་དང་ཆོས་ཅན་ཟེར་ནས། དེ་ནི་རྣམ་འགྲེལ་རང་འགྲེལ་གྱི་ནང་ན་ཕར། འོ་ལན་བཏབ་ནས་འོ་རྩོད་སྤོང་བྱས་ནས་འོ་ད་དེ་འདྲ་བྱས་བཞག་ཡ་ཅིག་རེད། ད་ག་ཡིན་དུས་དེ་ནི་ད་འདིའི་གསུང་སྟངས་དེ། དེ་བལྟས་ཡོང་ན་སྐབས་འདིར་ཕྱོགས་སྔ་དེ་གིས། དེ་ནི་ག་རེ་ཟེར་དགོས་རེད་ད། ཚིག་དང་པོ་འཆད་པའི་སྐབས་སུ་དེ་ནི་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་དེ་ཕལ་ཆེར་མ་གོ་བའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཁོ་རང་གིས་རྩོད་པ་བྱས་ཡོང་དུས་ལན་དེ་ལ་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ངས་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་ཟེར་ལན་བཏབ་པ་དེ་ཁོ་རང་གིས་ཧ་གོ་ཡོད་ན་དམིགས་བསལ་གྱི་དེ་ནི་བསྟན་གྱི་ཡོད་པ་དེ་གོ་ནས་རྩོད་པ་བྱས་ཡིན་ཙང་ཡང་བསྐྱར་དེ་ནི་ཚིག་དང་པོ་འཆད་པའི་སྐབས་སུ། འོ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་སྟོན་གྱི་ཡོད་ཟེར་ལན་བསྐྱོན་པ་ཡིན་ན་ལན་དེ་ཅིག་ཁྱད་མཚར་བ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ཡིན་དུས། དེ་ནས་འདིའི་རྩོད་པ་བྱུང་ཚུལ་འདི་ལ་དེ་ནས་ཡང་ག་རེ་ཟེར་དགོས་རེད་ད། ཕྱོགས་སྔ་དེ་ལ་དེ་ནས་མ་འདྲ་བ་ཅིག་ཕྱོགས་གཉིས་འདྲ་ཅིག་ཡོང་གི་འདུག་དེ་ནས་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་ནས། སྒྲ་བསྟན་གྱི་ཡོད་པ་དེ་ཧ་གོ་ནས་རྩོད་པ་བྱེད་མཁན་གཅིག་དང་། དེ་ནས་དེ་ལྟར་རྩོད་པ་བྱེད་ཀྱི་ཡོད་པ་དེ་ཧ་མ་གོ་ནས། འོ་དེ་ནས་རྩོད་པ་འཛིན་མཁན། འོ་ཞིབ་ད་རྣམ་པ་མི་འདྲ་བ་གཉིས་འདྲ་ཅིག་ ཡོང་གི་ཡོད་པ་དེ་འདྲ་རེད། ད་དཔེར་ན་ང་ཚོས་ཐར་ལམ་གསལ་བྱེད་ཀྱི་ནང་ནས་གསུང་སྟངས་བྱས་ན། ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་མི་རིགས་པར་ཐལ། དེ་ནི་ཁྱད་པར་གྱི་གཞི་ཕྱོགས་མ་གྲུབ་ན་རྟགས་དེ་ལ་དེ་ནི་ཆོས་སུ་མི་འཐད་ལ་ཞེས་བཤད་ཡོང་དུས། དངོས་སུ་ཚུར་རྩོད་པ་བྱས་ཡོང་དུས་དེ་ནི་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་རན་གྱི་མ་རེད་ཟེར། རང་ལུགས་ཀྱི་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་དེ་ནི། འོ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་དེ་ཉིད། འོ་དེ་ནི་ད་འགྲིག་གི་མི་འདུག་ཟེར་བཤད་ཡོང་དུས་ཁོ་རང་གི་དེ་ནི་རང་ལུགས་ཀྱི་འདོད་སྟངས་འདྲ་བོ་དེ་ཕལ་ཆེར་རགས་རིམ་གྱིས་ཧ་གོ་ནས། འོ་ད་རྩོད་པ་བྱས་བསྡད་པའི་བཟོ་འདྲ་ཅིག་སླེབས་ཀྱི་འདུག་བ། འོ་ད་ག་ཡིན་དུས་དེ་ནི་ད་གཙོ་ཆེ་ཤོས། རྩ་བའི་གི་དེ་ནི་ཁོ་ཀུན་བཏུས་ལ་སོགས་པ་རྩོད་པ་བྱས་ནས་ཡོང་བསྡད་ཡ་དེ་ཡིན་ན། དེ་ནི་གཙོ་བོ་རང་ལུགས་ཀྱི་དེ་ནི་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པའི་རྣམ་དབྱེ་འདྲ་བོ་དེ་མ་གོ་ནས་རྩོད་པ་བྱས་བཞག་ཡ་དང་། དེ་ནས་རིམ་གྱིས་རིམ་གྱིས་དེ་ནས་དགོས་མེད་ཀྱི་རྩོད་པ་དང་ད་ལྟ་ཉེ་བའི་རྩོད་པ་ལ་སོགས་པ་རིམ་གྱིས་མར་ཐོན་ཡོང་དུས། དེའི་བར་སྐབས་དེ་ལ་དེ་ནས་རྩོད་པ་རྩོད་ལན་གྱི་དབང་གིས་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་གོ་ཀྱང་། གོ་བ་དེ་ཡང་དེ་ནས་ཚུལ་དང་པོ་འཆད་པའི་སྐབས་སུ་ཆོས་ཅན་སྨོས་བསྡད་ཡ་དེ་དང་རྣམ་པ་ཀུན་ཏུ་མཚུངས་ཀྱི་འདུག་ཟེར་བ་ལྟར་རྩོད་པ་ཅིག་བྱུང་གི་ཡོད་ཙང་། དེ་ནས་འདིའི། འོ་འདི་གི་ཕྱོགས་སྔ་དེ་ལ་མཐའ་གཅིག་ཏུ་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་མ་གོ་བས་ཡང་ཁྱབ་པ་འཛིན་རིགས་ཀྱི་མེད་པ་དང་གོ་བས་ཁྱབ་པ་ཡང་འཛིན་རིགས་ཀྱི་མེད་པ། འོ་ད་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ག་ཡིན་དུས་ད་འདི་དེ་ནས་རྩོད་པ་དེ་ཀུན་བཏུས་ནས་བྱུང་གི་ཡོད་ཙང་། དེ་ནས་འདིའི་ཕྱོགས་སྒྲའི་ཕྱོགས་སྔ་དེ་ལ་དེ་ནས་ག་རེ་བཞག་གི་ཡིན་ཟེར་ཡ་དེ་ད་སྐབས་འདི་དེ་ནས་ཡང་དམིགས་བསལ་གྱི་གོ། ག་རེ་ཟེར་དགོས་ཅིག་རྩོད་པའི་གི་གཞི་འདྲ་ཅིག་ཡང་ཚང་མས་གི་དེ་ནས། ག་རེ་ཟེར་དགོས་དོ་སྣང་བྱེད་དགོས་ས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ཡིན་དུས་དེ་ནས་ད་ཀུན་བཏུས་ལ་རྩོད་པ་བྱུང་ཡོད་པ་རེད་མོད། དེ་ནས་ད་འདིའི་ཕྱོགས་སྔ་དེ་ལ་སློབ་དཔོན་ད་ལྟ་ག་རེ་ཟེར་པཎྜི་ཏ་ས་ཡི་མཐོན་པོ་དང་། ཡང་ན་དེ་ནས་ཨ་ཕྱུག་སྡེ་ལ་སོགས་པ་ད་དེ་ཙམ་གྱིས་བཞག་གི་རེད་ཟེར་བཤད་ཡིན་ན། འགྲིག་གི་མ་རེད་ཟེར། དེ་ནས་མདོ་རང་འགྲེལ་ལ་སོགས་པའི་གི་ནང་དུ་བཀག་འདུག་ཟེར། དེ་ནས་ད་ཀུན་མཁྱེན་གྱི་རྣམ་འགྲེལ་ལ་སོགས་པ་དེ་ཚོའི་གི་ནང་ནས་ཡིན་ན། དེ་འདྲ་ཅིག་ཐོན་ཏེ། དེ་འདྲ་ཅིག་རེད། ད་ག་ཡིན་དུས་ད་ང་ཚོས་འདི་དང་ཡང་བསྐྱར་བསམ་གཞིག་བྱེད་དགོས་ཡ་ཅིག་ལ། མདོ་རང་འགྲེལ་གྱིས་ཀྱང་བཀག་པའི་ཕྱིར་ཟེར་ཡ་གི་ད་ལྟ་ང་ཚོའི་གི་མཐའ་དེ་ཡ་གི་ཀུན་བཏུས་ཀྱི་རང་འགྲེལ་ཅིག་འདུག་ཡ། འོ་ད་དེ་ཡིན་ན་དེ་ནས་ད་འདི། ཀུན་བཏུས་ཀྱི་རང་འགྲེལ་དངོས་ཡིན་མིན་དེ། སྐབས་འདི་ང་ཚོས་ཡང་བསམ་གཞིག་བཏང་དགོས་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་ད་འདི་སློབ་དཔོན་ད་ལྟ་ཆོས་མཆོག་གི་འཐད་ལྡན་གྱི་ནང་དེ་བ་ལ་ཡང་། རང་འགྲེལ་ཡིན་མིན་ལ་དེ་ནས་དོགས་གཅོད་ཅིག་མཛད་ཡོད་པ་དང་། འོ་དོ་རང་འགྲེལ་ཡིན་མིན་ལ་དོགས་གཅོད་ཅིག་མཛད་ཡོད་པ་དང་། དེ་ནས་ཕྱིས་སུ། ད་རིགས་པའི་དབང་ཕྱུག་ད་ལྟ་མཁས་པའི་དབང་པོ་དགེ་བ་རྒྱལ་མཚན་གྱིས་དེ་ནས་ཀུན་བཏུས་ཀྱི་འགྲེལ་བ་ནང་དུ་ན་ཡང་། ད་དེང་སང་དེ་ནས་འདི་ན་ག་རེ་ཟེར་འདི་ཀུན་བཏུས་ཀྱི་རང་འགྲེལ་ཡིན་པ་གྲགས་འདུག་དང་། ཡིན་གྲགས་འདུག་ཀྱང་ཡིན་ན་ཡང་དེ་ནས་ག་རེ་ཟེར་དགོས་དང་། ད་ལྟ་རང་འགྲེལ་དེ་ཚོའི་གི་ནང་ནས་དེ་ནས་དབང་ལ་མི་བརྟེན་པའི་ཞེན་ཡུལ་གྱི་མངོན་སུམ་མོ་ཟེར། རང་རིག་མངོན་སུམ་མོ་ཟེར་ཡ་གི་ཚིག་ཅིག་འདུག་བ། འོ་ད་དེ་ཚོ་ལ་བལྟས་བྱ་ཡ་ཡིན་ན་ཟེར། ད་དེའི་སྐབས་སུ་དེ་ནས་ཚིག་མང་པོ་ཅིག་ཚུར་དྲངས་ནས་དེ་ནས་འདི་ཡང་དེ་ནས་ཀུན་བཏུས་ཀྱི་ད་ལྟ་རང་འགྲེལ་ཡིན་མིན་ལ་དེ་ནས་དོགས་གཅོད་བྱེད་རིགས་ཀྱི་འདུག་ཟེར་ཞིག་བལྟ་དགོས་ཀྱི་འདུག་ཟེར། གང་ལྟར་ཀྱང་འདི་ཀུན་བཏུས་ཀྱི་རང་འགྲེལ་དུ་ཁས་བླངས་ན་ད་ཁག་པོ་ཅིག་འདུག་ཟེར། དེ་འདྲ་དེ་ནས་དོགས་གཅོད་བྱས་ཡོད་རེད། ད་ག་ཡིན་དུས། དེ་ནས་འོ་ད་རང་འགྲེལ་གྱིས་ཀྱང་བཀག་པའི་ཕྱིར་ཟེར་ཡ་འདིའི་ཁ་ཐུག་དེ་ལ་དེ་ནས་རང་འགྲེལ་གྱི་ནང་དུ་རྩོད་པ་རྩོད་ལན་མཛད་བསྡད་ཡ་དེ། སྐབས་དེའི་གི་དེ་ནས་སློབ་དཔོན་ཕྱོགས་གླང་གིས་ཆེད་དུ་དེ་ནས་དགག་བྱ་བྱས་ཡོད་མེད་དེ། འོ་ད་ང་ཚོས་དོ་སྣང་བྱེད་དགོས་ས་འོ་ད་དེ་འདྲ་ཅིག་བྱུང་གི་ཡོད་ས་རེད། གཅིག་དེ་གཅིག་དེ་ནས་ད་འདི་པཎྜི་ཏ་ས་ཡི་མཐོན་པོ་དེ་ཉིད། དེ་ནས་འདོད་པ་ཁ་ཤས་ཅིག་ད་བཀོད་ཡོད་རེད། དེ་ནས་དེའི་འདོད་པ་དེ་སྤྱིར་བཏང་བྱས་ན་དེ་ནས་ད་ད་ལྟ་ང་ཚོའི་སློབ་དཔོན་ཤཱཀྱ་བློ་གི་འགྲེལ་བཤད་ཀྱི་ནང་ན་ཡང་སླེབས་བསྡད་ཡ། འོ་ད་དེ་འདྲ་ཅིག་ཡོང་གི་འདུག་ད་ག་ཡིན་དུས། སྤྱིར་བཏང་འདིའི་རྩོད་པ་རྩོད་ལན་དེ་ཡང་དེ་ནས་ད་ལྟ་ག་རེ་ཟེར་པཎྜི་ཏ་ས་ཡི་མཐོན་པོ་གི་ཕྱིས་སུ་རྩོད་པ་རྩོད་ཡ་དེ་ཡང་སྔོན་ནས་དེ་ནས་རྒྱ་གར་ན་ཡོད་བསྡད་ཡ། འོ་ད་དེ་འདྲ་ཅིག་བྱུང་གི་ཡོད་ས་རེད། ད་ག་ཡིན་དུས་ད་འདིའི་སྐབས་སུ་རྩོད་པ་རྩོད་ལན་བྱེད་མཁན་དེ་རྒྱ་གར་དང་བོད་གཉིས་ཀ་ན་དེ་ནས་སྔོན་མ་ནས་ཡོང་བསྡད་ཡ། འོ་ད་དེ་འདྲ་ཅིག་ཡོང་དགོས་ས་རེད། ལྷག་པར་དུ་ད་ཕྱིས་སུ་ང་ཚོས་ད་ལྟ་ག་རེ་ཟེར་ད། པཎྜི་ཏ་ས་ཡི་མཐོན་པོ་ཡིན་ན་དེ་ནས་ལོ་ཙཱ་བ་བློ་ལྡན་ཤེས་རབ་དང་ད་ཕལ་ཆེར་དུས་མཉམ་པ་དང་། དེ་ནས་འདིའི་སྐབས་སུ་རྩོད་པ་རྩོད་ལན་མཛད་པ་རེད་ཟེར་ད་ང་ཚོས་གྲགས་ཀྱི་འདུག་བ། འོ་ད་དེ་ཚོའི་གི་སྐོར་དེ་ཡིན་ན་དེ་ནས་ལྷག་པར་དུ་དེ་ནས་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་ལ་སོགས་པའི་གི་སྒོ་ནས་འོ་རྩོད་པ་རྩོད་ལན་མཛད་བསྡད་ཀྱི་ཡོད་པ། འོ་ད་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། འོ་ད་ད་ག་ཡིན་དུས་དེ་ནས་ད་འདིའི་སྐབས་སུ་དེ་ནས་ཕྱོགས་སྔ་དེ་ལ་གཙོ་ཆེ་ཤོས་དེ་ནས་ད་ཀུན་བཏུས་ཀྱི་སྐབས་སུ་རྩོད་པ་བྱེད་མཁན་གཅིག་དང་། དེ་ནས་ ད་རང་འགྲེལ་ལ་སོགས་པའི་གི་སྐབས་སུ་ཡང་རྩོད་པ་རྩོད་ལན་མཛད་མཁན། ད་ག་ནང་བཞིན་དེ་ནས་ཕྱིས་སུ་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པའི་སྐབས་སུ་ཡང་རྩོད་པ་རྩོད་ལན་མཛད་བསྡད་མཁན། ད་ག་ཡིན་དུས་འདིའི་ཕྱོགས་སྔ་དེ་ལ་ཡང་མཐའ་གཅིག་ཏུ་དེ་ནས་འདི་གཅིག་པའི་དབང་ཕྱུག་སྡེ་གཅིག་པའི་ཁྱབ་པ་འདུག་ཟེར་ཡ་འདྲ། ཡང་ན་པཎྜི་ཏ་ས་ཡ་མཐོན་པོ་གཅིག་པའི་གི་ཁྱབ་པ་འདུག་ཟེར་ཡ། འོ་ད་དེ་ཚོ་གི་ཕལ་ཆེར་འཛིན་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་འདིའི་གཞུང་གི་རྩོད་པ་རྩོད་ལན་ལ་སོགས་པ་བྱུང་སྟངས་དང་དེ་དག་གཞུང་སྔ་མ་སྔ་མ་ལ་སོགས་པའི་ནང་དུ་འབྱུང་ཚུལ་ལ་བལྟས་ཡོང་ན་རྩོད་པ་དེ་སྔ་ནས་ཡོད་དེ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་འོ་ད་ག་ཡིན་དུས་དེ་ནས་ད་མདོ་དོན་བཤད་ན་དེ་ནས་རྟགས་གསལ་དང་པོ་ལ་ཕྱོགས་གཅིག་སྨོས་བཞག་ན་འགྲིག་གི་མི་འདུག་མ་གཏོགས། རྟགས་གསལ་དང་པོ་དེ་ཉིད་ཚོགས་དོན་སྔ་མ་གྲུབ་པའི་སྒྲུབ་བྱེད་ཡིན་ཙང་། འོ་དེ་གྲུབ་ན་ཚོགས་དོན་གྲུབ་པར་འགྱུར་བས་དེ་གི་འགྲིག་གི་མི་འདུག་ཟེར་བ། ད་དེ་འདྲ་གི་རྩོད་པ་ཅིག་བྱས་ནས་དེ་ལ་སྐྱོན་ཡོད་མ་རེད། དེ་ནས་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་དེ་ནས་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་རེད་ཟེར་རང་ལུགས་ཀྱི་ལན་བཏབ་ཡ་དེ་ལ། འོ་ད་དེ་འདྲ་གི་རྩོད་པ་རྩོད་ལན་གྱི་སྐོར་དེ་ལ་དེ་ནས་གཙོ་ཆེ་ཤོས་དེ་ནས་ད་དངོས་ཀྱི་རྩོད་པ་ཟེར་ཡ། འོ་ད་དེ་འདྲ་ཅིག་རེད། འོ་དེ་ནས་ད་གཉིས་པ་དགོས་མེད་ཀྱི་རྩོད་པ་འབྱུང་སྟངས་འདྲ་བོ་དེ་དེ་ནས། འོ་ད་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་གྱི་ཡོད་པ་ཡིན་ན། འགྲིག་གི་མི་འདུག་ཟེར་ཡང་དེ་ནས་དེ་ལྟར་བསྟན་པ་ལ་དེ་ནས་དགོས་པ་ཡང་མི་འདུག་རྒྱུ་མཚན་ཡང་གང་ཡང་མི་འདུག་དེའི་རྒྱུ་མཚན་གྱིས་ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་རྩོད་གཞི་ལ་ད་ཆོས་ཅན་གྱི་མིང་གིས་སྨོས་བཞག་ན་འགྲིག་གི་འདུག་དེ་ལ་དམིགས་བསལ་གྱི་དེ་ནས་ཕྱོགས་ཀྱིས་སྨོས་དགོས་དོན་གང་མི་འདུག་ཟེར་དེ་ནས་རྩོད་པ་ཅིག་བྱུང་ཡ་དེ་ལ། ད་རང་ལུགས་ཀྱི་དེ་ནས་དེ་ལ་དེ་ནས་དགོས་པ་ཡང་ཡོད་རེད་ལ། རྒྱུ་མཚན་ཡོད་རེད། དགོས་པ་མེད་པ་ཡང་མ་རེད། རྒྱུ་མཚན་མེད་པ་ཡང་མ་རེད། དགོས་པ་དང་རྒྱུ་མཚན་ཡོད་རེད། དེ་ནས་རྣམ་འགྲེལ་རང་འགྲེལ་གྱི་ནང་ན་དེ་ནས་གལ་ཏེ་དགོས་པ་མེད་པའི་ཕྱིར་ཉེ་བར་བཏགས་པ་ཟེར་ཡ། འོ་ད་ཚིག་དེ་ཚོ་གསུངས་ནས་དེ་ནས་འདི་ག་ཐུག་དེ་ལ་དེ་ནས་རྩོད་པ་བྱུང་ཚུལ་འདྲ་བོ་དེ་དེ་འདྲ་ཅིག་རེད། དེ་ནས་འདིའི་སྐབས་སུ་དེ་ནས་དགོས་པ་བཤད་ཡོང་དུས། མདོར་ན་དེ་ནས་ག་རེ་ཟེར་དགོས་རེད་ད། དགོས་པ་འདྲ་བོ་དེ་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པའི། དགོས་པ་འདྲ་བོ་དེ་ག་རེ་བྱུང་གི་ཡོད་རེད་ཅེས་དང་ཟེར་གི་ད། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་དེ་ནས་ཕྱོགས་ཀྱི་སྒྲའི་མིང་དུ་འཇུག་པའི་གཞི། སྒྲ་མི་རྟག་པར་སྒྲུབ་པའི་ད་ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་སྒྲའི་མིང་དུ་འཇུག་པའི་གཞི་དང་། དེ་ནས་ཆོས་ཅན་གྱི་གཞི་མཐུན་དུ་གོ་བའི་ཆེད་དུ་འོ་ད་དེ་འདྲ་དགོས་པ་ཅིག་ཡོད་པ་རེད། དགོས་པ་དེ་འདྲ་ཡོང་ཡ་དེ་ཡང་ག་རེ་ཅིག་རེད་ཟེར་ཡོང་ཟེར་གི་དེ་ནས། གཙོ་ཆེ་ཤོས་དེ་ནི་ད་ཆོས་ཅན་གྱི་ཆོས་ཡིན་པ་ལ་དེ་སྒྲུབ་ཀྱི་དེ་ནས་རྟགས་གསལ་དང་པོ་ཡིན་པ་ཁེགས་པ་དེ་དགག་པའི་གི་ཆེད་དུ། འོ་དེ་ནས། འོ་ད་དེ་འདྲ་བྱུང་ཡ་རེད། འོ་ད་དགོས་པ་ཟེར་ཡ་དེ་དེ་ཡིན་གསུངས་པ་རེད། གལ་ཏེ་དེ་ནས་ད་ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་སྒྲ་ལ་ག་རེ་ཟེར་གོ་ད་རྩོད་གཞི་ལ་ཆོས་ཅན་གྱི་མིང་སྨོས་ནས་ཆོས་ཅན་གྱི་ཆོས་ཟེར་ཡ་ལྟ་བུ་ཅིག་ང་ཚོས་ཚུལ་དང་པོ་ལ་ཐ་སྙད་བརྗོད་བྱ་ཡ་ཡིན་ན། དེ་ནས་ཆོས་ཅན་གྱི་ཆོས་ཡིན་ན་རྟགས་གསལ་དང་པོ་ཡིན་པ་ཁྱབ་པ་འཇལ་གྱི་ཡོད་ཙང་། དེ་ནས་སྐབས་འདི་དེ་ནས་ད་རྟེན་འབྲེལ་གྱི་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་བརྗོད་པའི་སྒྲ་དེ། སྒྲ་དེ་ཉིད། རྟེན་འབྲེལ་ཆོས་ཅན་བརྗོད་པའི་སྒྲ་དེ་ཉིད་ད་མཐུན་དཔེའི་ཆོས་ཅན་དང་མི་མཐུན་དཔེའི་ཆོས་ཅན། རྩོད་གཞིའི་ཆོས་ཅན་གསུམ་ཀ་ལ་དེ་ནས་དངོས་སུ་དེ་ནས་ཁོ་དངོས་མིང་གི་སྒོ་ནས་འཇུག་ཅིང་དེ་ལ་དེ་ནས་ཉེ་རིང་མེད་པ་ཆགས་ཀྱི་ཡོད་ཙང་། འོ་དེ་ནས་ད་མིག་ཤེས་ཀྱི་གཟུང་བྱ་དེ་ཉིད་སྒྲ་རྟག་པ་དང་མི་རྟག་པ་ལ་སོགས་པའི་གི་དེ་ནས་ཚུལ་དང་པོ་ཡིན་པ་དགག་ཐུབ་ཀྱི་མི་འདུག་ཟེར། དེ་ཡང་མིག་ཤེས་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་དེ་ནས་ཆོས་ཅན་གྱི་ཆོས་ཡང་གྲུབ་ཀྱི་འདུག་ལ། དེ་ནས་སྒྲ་རྟག་པར་སྒྲུབ་པའི་ཆོས་ཅན་གྱི་ཆོས་ཡང་གྲུབ་ཀྱི་འདུག་ཟེར། གཅིག་མཐུན་དཔེའི་ཆོས་ཅན་དང་གཅིག་མི་མཐུན་དཔེའི་ཆོས་ཅན་ལ་སོགས་པའི་སྟེང་དུ་གྲུབ་ཡོང་གི་འདུག་ཟེར། རྒྱུ་མཚན་དེའི་ཕྱིར་ན་དེ་ནས་ད་མཐུན་དཔེའི་ཆོས་ཅན་དང་མི་མཐུན་དཔེའི་ཆོས་ཅན་རྩོད་གཞིའི་ཆོས་ཅན་གསུམ་ལ་ཆོས་ཅན་མིང་འཇུག་པ་དེ་ཉེ་རིང་མེད་པ་ཆགས་ཀྱི་ཡོད་པ་ཡིན་དུས། འོ་ཉེ་རིང་ཟེར་ན་མི་འདུག་ཁོ་དངོས་མིང་དུ་འཇུག་པའི་གི་གཞི་ཡིན་མིན་གྱི་རྣམ་གཞག་དེ་ཁྱད་པར་མེད་པ་སླེབས་ཡོང་དུས། ཆོས་ཅན་གྱི་ཆོས་ཞེས་ཡ་དེ་མཐའ་གཅིག་ཏུ་རྩོད་གཞིའི་ཆོས་ཅན་ལ་གོ་དགོས་ངེས་ཡ་མེད་པ་ཆགས་ཀྱི་ཡིན་དུས། འོ་རྒྱུ་མཚན་དེའི་ཕྱིར་ན། དེ་ནས་ཆོས་ཅན་གྱི་ཆོས་ཡིན་པ་ཙམ་གྱིས་ཚུལ་དང་པོ་ཡིན་པར་འཇལ་གྱི་རེད། དེའི་རྒྱུ་མཚན་གྱིས་འགྲིག་གི་མི་འདུག་ཟེར་ནས། འོ་ད་དགོས་པ། འོ་ད་དགོས་པ་དེ་འདྲ་གི་དབང་གིས་དེ་ནས་ད་འདིའི་སྐབས་སུ་དེ་ནས་རྩོད་པ་བྱུང་བ་ཡིན་གསུངས་པ་རེད་ད། ད་ག་ཡིན་དུས་ད་འདིའི་སྐབས་སུ་དེ་ནས་ག་རེ་ཟེར་དགོས་རེད་ད། ང་ཚོས་ནམ་རྒྱུན་གསུང་སྟངས་གཅིག་ལ་ད་འདིའི་ཁ་ཐུག་ཏུ་བ་ལ་ཧ་གོ་དགོས་ཡ་གཅིག་ལ། མིག་ཤེས་ཀྱི་གཟུང་བྱ་དེ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་མ་ཡིན་ན་ཡང་རྗེས་ཁྱབ་ཡིན་ཟེར་མཁན་གྱི་ཕྱོགས་གཅིག་དང་། མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་མ་ཟད་རྗེས་ཁྱབ་ཀྱང་མ་རེད་ཟེར་མཁན་གྱི་ད་འདོད་ཚུལ་རྣམ་པ་མི་འདྲ་བ་གཉིས་འདྲ་ཅིག་བྱུང་གི་ཡོད་རེད་ད་འདིའི་སྐབས་སུ། ད་པཎ་ཆེན་ཡིག་ཆ་ལ་སོགས་པ་དེ་ཚོའི་གི་ནང་ནས་གསུང་སྟངས་བྱས་ན། དེ་ནས་ཕྱོགས་ཆོས་ཡིན་པ་དེ་ཁོ་འཁྲུལ་གི་རེད་ཟེར། ད་གཙོ་ཆེ་ཤོས་འདི་ནས་དགོས་པ་ཡོད་མེད་ཀྱི་རྩོད་པ་ལ་དེ་ནས་འཁྲུལ་ཡོང་གི་རེད་ཟེར་ཁོ། ཡིན་ནའང་ད་རྗེས་ཁྱབ་ཡིན་པའི་གི་རྣམ་གཞག་དེ་རང་ལུགས་བྱེད་དགོས་གི་རེད་ཟེར། ད་དེ་འདྲ་གསུངས་བཞག་ཡ་ཅིག་རེད། ཡིན་ནའང་དེ་ནས། མཁས་པ་གཞན་དང་གཞན་གྱི་གསུང་སྟངས་བྱས་ན་ཡང་དེ་ནི་དེ་རྗེས་ཁྱབ་ཡིན་པ་བཞག་ཐུབ་ཀྱི་མ་རེད། གཙོ་ཆེ་ཤོས་དེ་ནི་རྗེས་ཁྱབ་ཟེར་ཡ་དེ་ད་ཞུས་ནས་ང་ཚོས་དེ་ནི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཟེར་ཡ་ཅིག་གསུང་གི་ཡོད་པ། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། དེའི་ཁ་ཐུག་དེ་ལ་རྟགས་ཀྱི་མཚན་གཞི་ངེས་པའི་ཚད་མ་ཟེར་ཡ་ཅིག་གསུང་གི་ཡོད་པ། དེ་འདྲའི་གི་རྟགས་ཀྱི་མཚན་གཞི་ངེས་པའི་ཚད་མ་དེ་ནི་གཙོ་ཆེ་ཤོས་གཞི་ཆོས་ཅན་གྱི་སྟེང་དུ་དེ་ནི་རྟགས་ཡོད་པ་ངེས་བྱེད་ཀྱི་ཚད་མ་དེ་བཞག་དགོས་ཡ་དེ། མུས་ཞུ་གི་དེ་ནི་སྒྲུབ་ངག་གི་ཁ་ཐུག་དེ་ལ་དེ་ནི། རྟགས་ཀྱི་མཚན་གཞི་སྒྲ་བྱས་པ་ལྟ་བུ་ཟེར་ཡ་ལྟ་བུ་དང་། ད་དེ་དང་དེ་བཞིན་དུ། ད་སྒྲུབ་ངག་གི་བརྗོད་ཚུལ་ལ་སོགས་པ་ཡང་མང་པོ་ཅིག་གསུང་ཡ་ལ་བརྟེན་ནས་ཁུངས་དེ་དག་ལ་བཅོལ་ནས་ཡང་འདིའི་སྐབས་སུ་དེ་ནི་རྩོད་པ་རྩོད་ལན་བྱས་བསྡད་ཡ། འོ་ད་དེ་འདྲ་ཅིག་བྱུང་གི་འདུག་ད་ག་ཡིན་དུས་དེ་ཡང་ང་ཚོས་དེ་ནས་དོ་སྣང་བྱེད་དགོས་ཡ་དང་། མིག་ཤེས་གཟུང་བྱ་དེ་ཉིད་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་ཡིན་དང་མ་ཡིན། དེ་ནས་ག་རེ་ཟེར་ད། སྲོག་ཆོས་ཡིན་པ་དེ་ད་འདིའི་སྐབས་སུ་འཁྲུལ་པ་བྱས་ནས་རྗེས་ཁྱབ་ཡིན་པ་དེ་རང་ལུགས་བཞག་དང་མི་བཞག་གི་རྣམ་གཞག་དེ་ཡང་འདིའི་སྐབས་དེ་འཁྲུལ་བསྡད་ཡ། དེ་འདྲ་ཅིག་རེད། འོ་ད་ག་ཡིན་དུས་དེ་ནས་ད་མང་པོ་ཅིག་བྱས་ན་ཡང་འགོར་འགྲོ་གི་འདུག་དེ་ནས་ད་དགོས་པ་དེ་དགོས་པ་གི་སྐོར་དེ་གཙོ་ཆེ་ཤོས་དེ་བྱེད་ཡ་ཅིག་ཡང་ན་དེ་ནས་སྐད་ཅིག་མ་མ་ཡིན་པ་དང་ཆོས་ཀྱི་གཞི་མཐུན་པ་དེ་ཡང་། སྒྲ་མི་རྟག་པར་སྒྲུབ་པའི་སྒྲ་རྟག་པར་སྒྲུབ་པའི་གི་དེ་ནས་འོ་སྲོག་ཆོས་ཡིན་པ་ཆགས་འགྲོ་གི་འདུག་ཟེར། འོ་བྱས་ཙང་དེ་ནས་ད་ཚིག་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་གི་འདུག་མིག་ཤེས་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་དང་། སྐད་ཅིག་མ་མ་ཡིན་པ་དང་ཆོས་ཀྱི་གཞི་མཐུན་པ་སྒྲ་རྟག་པར་སྒྲུབ་པའི་གི་དེ་ནས་ཚིག་གསུམ་རེད། ད་ར་ད་རྟགས་ཡང་དག་ཁས་ལེན་ཐུབ་གི་མི་འདུག་རྒྱུ་མཚན་དེ་བྱས་ན། ད་ཚིག་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་བས་འགྲིག་གི་མི་འདུག་རྒྱུ་མཚན་དེ་བྱས་ན། ད་འདིའི་ཁ་ཐུག་དེ་ལ་དེ་ནས་ཚིག་དང་པོ་འཆད་པའི་གི་རྩོད་སྐབས་སུ། རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་དེ་ཆོས་ཅན་ལ་ག་རེ་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཆོས་ཅན་མིང་བསྟན་པ་ལ་ལྟོས་ཏེ་དགོས་པ་དང་རྒྱུ་མཚན་ལ་སོགས་པ་དེ་ནི་ཁྱབ་ཆེ་གི་རེད། རྒྱ་ཆེ་གི་རེད་ཟེར་ནས། འོ་ད་རྩོད་སྤོང་མཛད་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་ད་རྒྱུ་མཚན་དེ་གཙོ་ཆེ་ཤོས། ད་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ད་ག་རེ་ཟེར་དགོས་ན་ཕྱོགས་ཀྱི་ཡན་ལག་གཅིག་ཡིན་པ་གཙོ་ཆེ་ཤོས་དེ་བསྟན་གྱི་ཡོད་རེད་ད། དཔེར་ན་རས་ཡུག་གི་ཕྱོགས་གཅིག་ཚིག་པ་ལ་རས་ཡུག་ཚིག་ཟེར་ང་ཚོས་གི་འཇིག་རྟེན་ལ་བརྗོད་དེ་ཡ་ནང་བཞིན་བྱས་ནས། ཁོ་ཡང་དེ་ནས་ཕྱོགས་ཀྱི་ཡན་ལག་གཅིག་ཡིན་ཙང་དེའི་ཆོས་སུ་གྲུབ་པ་ལ་ཕྱོགས་ཀྱི་ཆོས་ཟེར་ནས་དེ་ནས་ཐ་སྙད་སྦྱར་བཞག་ཡ། འོ་ད་དེ་ཚོ་གི་དེ་ནས་དགོས་པ་འདྲ་བོ་དེ་རྒྱུ་མཚན་དེ་ལྟར་ཡོང་གི་ཡོད་པ་རེད་ཟེར། འོ་ད་རྒྱུ་མཚན་དེ་བྱས་ན། ཡང་དེ་ནས་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་བཞག་ན་ཡང་། རྒྱུ་མཚན་ཡང་ཆོས་ཅན་ལ་ལྟོས་ཏེ། ག་རེ་ཟེར་དགོས། རྒྱུ་མཚན་ཡང་ཆེ་གི་རེད། འོ་དེ་བྱས་ན་དེ་ནས་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་རེད། འོ་ད་དེའི་སྐོར་དེ་དེ་ནས་ག་རེ་ཟེར་དགོས་ད། ད་ལྟ་རང་འགྲེལ་གྱི་ནང་དུ་བ་ལ་ཡང་འདིའི་སྐབས་སུ་རྩོད་པ། འོ་དེ་ནས་ད་ལན་དང་བཅས་པ་ཆ་ཚང་ཡོད་དེ། དེ་འདྲ་ཅིག་རེད། ད་འདི་ཅི་དང་རང་འགྲེལ་གྱི་ནང་ན་ད་ལྟ་ག་རེ་ཟེར། ཆོས་ཅན་གྱི་ཆོས་ཡིན་པ་དགག་པའི་ཕྱིར། དེ་ཕྱོགས་གཅིག་ཡིན་པའི་ཕྱིར། དེར་ཉེ་བར་གདགས་སུ་རུང་བའི་ཆོས་ཅན་ཡིན་པ་རྟོགས་པར་བྱ་བའི་ཕྱིར་ཟེར་ཡ། འོ་ད་གཙོ་ཆེ་ཤོས་དེ་ནས་ལན་སྟེར་ཡ་དེ་དེ་ནས་དགོས་པ་དེ་ར་དེ་ནས་རྒྱུ་མཚན་གཉིས་ཀྱི་ལན་དེ། འོ་ད་རང་འགྲེལ་གྱི་ནང་ནས་འདེབས་ཡ་དེ་ཚིག་དེ་གི་སྒོ་ནས་ལན་བཏབ་བསྡད་ཡ། འོ་ད་དེ་འདྲ་ཅིག་རེད། ད་ག་ཡིན་དུས་ད་འདིའི་སྐབས་སུ་ང་ཚོས། འོ་དེ་ནས་ད་འདིའི་སྐབས་སུ་དེ་ནས་ཡང་ཁོ་རྩོད་པ་རྩོད་ལན་འདྲ་བོ་ཡོང་སྟངས་ཅིག་ལ་ང་ཚོས་ནམ་རྒྱུན་དེ་ནས་ད་ཚིག་དང་བཅས་པའི་སྐབས་སུ་རྩོད་གཞི་ལ་ཆོས་ཅན་གྱི་མིང་གིས་བསྟན་བཞག་ན། ཆོས་ཅན་གྱི་ཆོས་ཡིན་ན་དེ་ནས་ཚིག་དང་པོ་ཡིན་པའི་ཁྱབ་པ་དགོས་ཡོད་ན། དེ་ནས་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་ལ་དེ་ནས། ཕྱོགས་ཀྱི་ཆོས་ཡིན་ན་ཡང་ཚིག་དང་པོ་ཡིན་པ་ཁྱབ་པ་འཇལ་གྱི་འདུག་བ། དེ་ལྟ་ན། ད་ག་རེ་ཟེར་དགོས་རེད་ད། ང་ཚོས་ཚིག་གི་དབང་དུ་འདྲ་ཅིག་བྱས་པ་ཡིན་ན། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ། སྐད་ཅིག་མ་མ་ཡིན་པ་དང་ཆོས་ཀྱི་གཞི་མཐུན་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། སྐད་ཅིག་མ་མ་ཡིན་པ་དང་ཆོས་ཀྱི་གཞི་མཐུན་པ་དེ་གཉིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྟེང་དུ། འགོད་ཚུལ་དང་མཐུན་པར་གྲུབ་ཀྱི་འདུག་བ། ཕྱོགས་ཀྱི་ཆོས་ཆགས་ཀྱི་འདུག་བ་ཟེར། འོ་ད་ག་ཡིན་དུས་དེ་ཡང་དེ་ནས། ག་རེ་ཟེར། ཕྱོགས་ཆོས་ཡིན་པ་འཇལ་གྱི་འདུག་བ་ཟེར་ཡ་ལྟ་བུ་དང་། ཡང་ན་དེ་ནས་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་དེ་ནི་སྒྲ་མི་རྟག་པར་སྒྲུབ་པའི། ག་རེ་ཟེར་དགོས་ད། ཡང་བསྒྲུབ་བྱའི་ཆོས་ཡིན་པ་ཡང་འཇལ་གྱི་འདུག་བ་ཟེར། དཔེར་ན། བསྒྲུབ་བྱ་གི་སྟེང་དུ་འགོད་ཚུལ་དང་མཐུན་པ་ལ་སོགས་པ་གྲུབ་ཡོང་དུས་བསྒྲུབ་བྱའི་ཆོས་ཡིན་དགོས་མ་གཏོགས་ཕྱོགས་ཀྱི་སྟེང་དུ་འགོད་ཚུལ་དང་མཐུན་པ་གྲུབ་ན། ཕྱོགས་ཡིན་དགོས་འདུག་བ་ཟེར། འོ་ད་དེའི་སྐོར་གྱི་ཡང་རྩོད་པ་རྩོད་ལན་ཅན་ཡང་འདིའི་སྐབས་སུ་ནམ་རྒྱུན་ཡོང་གི་ཡོད་པ། དེ་འདྲ་ཅིག་རེད། ད་འདི་ཚོ་སྤྱིར་བཏང་ཁོ་དེ་ནས་ག་རེ་ཟེར་དགོས་ན། ང་ཚོས་ཚིག་གི་འཁྲི་བ་འདྲ་གི་སྒོ་ནས་རྩོད་པ་བྱེད་ཡ་ཅིག་རེད་མ་གཏོགས། དོན་དག་གི་སྟེང་ནས་འདང་རྒྱག་པ་ཡིན་ན། འདིའི་སྐབས་ཀྱི་ཕྱོགས་ཀྱི་ཆོས་ཟེར་ཡ་དེ་ཕྱོགས་གཅིག་བཞག་ནས་དེའི་གི་སྟེང་དུ་ཅིག་ཡོད་མེད་ཙམ་ཅིག་བྱ་བ་མ་ཡིན་པ། ང་ཚོས་ཅིག་གི་རྟགས་གསལ་དང་པོ་གསུང་མཁན་གྱི་གང་ཟག་ངོ་དེའི་གི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་བྱས་ནས་ཁོ་ལ་ཅིག་དཔྱད་བྱ་དང་བསྡུ་བྱ། ད་དཔེར་ན་ང་ཚོས་ཕྱོགས་ཆོས་ཀྱི་མཚན་ཉིད་ཟེར་དུས་ཡོད་པ་སྨོས་པའི་དགོས་པ་དང་། དེ་ནས་གཉིས་སྨོས་པའི་དགོས་པ་ཟེར་ཡ་འདྲ། གཉིས་ཡོད་པའི་སྔ་མ་སྨོས་ཕྱིས་སྨོས་པའི་དགོས་པ་ལ་སོགས་པའི་དགོས་པ་མང་པོ་ཡོད་རེད་པ། འོ་ད་ག་ཡིན་དུས་དེ་ཚོ་ལ་བལྟས་བྱ་ཡིན་ན། དེ་ཚོའི་གི་རྩོད་པ་དེ་ག་རེ་ཟེར་དགོས་ད། རྩ་བའི་གི་ཆ་ནས་ཞེ་དྲག་འགྲོ་སྟངས་མེད་དེ་ཡ་འདྲ་ཅིག་ཡིན་ནའང་དེ་ནས་རྟགས་གསལ་བཏང་དེ་ན་དེ་ཡང་ཚིག་གི་སྒོ་ནས་དེ་ནས་བཏང་གི་ཡོད་དེ་ཡ། འོ་ད་དེ་འདྲ་ཅིག་འདིའི་སྐབས་སུ་ཡོང་གི་འདུག་ཟེར་ཡ་དེ་རེད། འོ་ད་དེ་འདྲ་ཅིག་རེད། དེ་ནས་ད་དགོས་མེད་ཀྱི་རྩོད་པ་དེ་ད་འདིའི་སྐབས་སུ་སྤྱིར་བཏང་དེ་ནས་ད་མང་པོ་བྱས་དེ་ན་མང་པོ་འདྲ་ཅིག་འདུག་སྟེ། ཡིན་ནའང་ད་བསྡུས་བསྡུས་འདྲ་ཅིག་བྱས་བཤད་ཡིན་ན། རྩོད་པ་རྩོད་ལན་བྱུང་སྟངས་འདྲ་བོ་དེ་ཉིད་དེ་ནས་མདོར་ན་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་ན། དགོས་པ་ཡང་ཡོད་མ་རེད་ལ་རྒྱུ་མཚན་ཡང་ཡོད་མ་རེད་ཟེར་ཡ་དེ་ལ། དགོས་པ་ཡང་ཡོད་རེད་རྒྱུ་མཚན་ཡང་ཡོད་རེད་ཟེར་རང་ལུགས་ཀྱི་ལན་ཅིག་བཏབ་ཡ་ད་དེ་རེད་གནད་འགག་དེ་ནས་དགོས་པ་ཡོད་པ་དེ་ཉིད་ཚིག་དང་པོ་འཆད་པའི་སྐབས་སུ་སྒྲ་ལ་དེ་ནས་ཕྱོགས་ཀྱི་མིང་བསྟན་པ་དེ་ཉིད་ཆོས་ཅན་གྱི་ག་རེ་ཟེར་འདི་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲ་འཇུག་པའི་གཞི་དང་ཆོས་ཅན་གྱི་གཞི་མཐུན་རྟོགས་པ་ལ་བརྟེན་ནས། དེ་ནས་ཆོས་ཅན་གྱི་ཆོས་ཡིན་ན་རྟགས་གསལ་དང་པོ་ཡིན་པ་དགག་ཐུབ་པའི་འོ་ད་དེ་འདྲ་གི་དེ་ནས་དགོས་པ་ཡོད་པ་རེད། རྒྱུ་མཚན། ད་དེ་འདྲ་གི་དེ་ནས་སྤྱིར་བཏང་རྩ་བའི་གི་ཕྱོགས་ཀྱི་ཡ་གྱལ་ཅིག་ཡིན་པའི་གི་འོ་དེ་ནས་རྒྱུ་མཚན་གྱིས་དེ་ལྟར་མིང་བཏགས་པ་རེད་ཟེར། འོ་ད་དེ་འདྲ་གི་རྩོད་པ་བྱུང་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་ད་ཉེ་བའི་རྩོད་པ། རྩོད་པ་གསུམ་པ་དེ་ནི་ཉེ་བའི་རྩོད་པ་རེད། དེ་ནས་ད་ཉེ་བའི་རྩོད་པ་འདྲ་བོ་བྱུང་སྟངས་དེ། ད་ལྟ་ག་རེ་ཟེར་དགོས་རེད། ད་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་དེ་ནས་ཕྱོགས་ཀྱི་སྒྲས་བསྟན་པ་ལ་དགོས་པ་དང་རྒྱུ་མཚན་ཡོད་པ་རེད། ཆོས་ཅན་གྱི་དེ་ནས་སྒྲས་བསྟན་པ་ཡིན་ན་འགྲིག་གི་མི་འདུག་ཆོས་ཅན་གྱི་མིང་གིས་བསྟན་བྱས་ན་ཆོས་ཅན་གྱི་ཆོས་ཡིན་ན་རྟགས་གསལ་དང་པོ་ཡིན་པས་ཁྱབ་པ་འགྱུར་བས། མིག་ཤེས་ཀྱི་གཟུང་བྱ་དང་དེ་ནས་སྐད་ཅིག་མ་མ་ཡིན་པའི་ཆོས་ཀྱི་གཞི་མཐུན་པ་ལ་སོགས་པ། འོ་སྒྲ་རྟག་པ་དང་དེ་ནས་ག་རེ་ཟེར་དགོས་རེད། ད་མི་རྟག་པ་སྒྲུབ་པའི་གི་རྟགས་གསལ་དང་པོ་ཡིན་པ་འཇལ་གི་འདུག་ཟེར་ཡ་དེ་ལ་འོ་ད་འཇལ་གི་མ་རེད་ཟེར་ཁོས། དེ་ནས་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་ལྷག་པོ་སྨོས་བྱ་ཡིན་ཙང་དེ་ལ་ཁོ་རང་ལ་ཡང་དགོས་པ་དང་རྒྱུ་མཚན་ཡོད། དེ་འདྲའི་ཆོས་ཅན་ལྷག་པོ་སྨོས་ཡོང་དུས་དེ་འདྲའི་གི་དེ་ནས་ཆོས་ཅན་དེ་མཐུན་དཔེ་དང་མི་མཐུན་དཔེའི་ཆོས་ཅན་ལ་སོགས་པ་ལ་འཇལ་གི་མ་རེད་དེ། རྩོད་གཞི་ཆོས་ཅན་གཅིག་པུ་ལ་ཡང་དེ་ནས་ཉེ་གི་རེད་ཟེར་དེ་ནས་ད་རྩོད་པ་ཅིག་མཛད་ཡོང་བ་དེ་ལ་ད་རང་ལུགས་ཀྱི་དེ་ནས། འོ་ད་དེ་ཉེ་མི་ཉེ་གི་ཁྱད་པར་གང་ཡང་མི་འདུག་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་དེ་ཡང་དེ་ནས་ཆོས་ཅན་གསུམ་པོ་ལ་ཡང་དེ་ནས་ཉེ་བའི་ཚུལ་གྱིས། འོ་དེ་འདྲའི་མཐུན་དཔེའི་ཆོས་ཅན་དང་མི་མཐུན་དཔེའི་ཆོས་ཅན་རྩོད་གཞིའི་ཆོས་ཅན་གསུམ་ཀ་ལ་དེ་ནས་ཉེ་བའི་གི་ཚུལ་གྱིས་འཇུག་གི་འདུག་ཟེར། འོ་དེ་ལ་ཁྱད་པར་མི་འདུག་བྱས་ཙང་དེ་ནས་ད་ཉེ་རིང་གི་ཁྱད་པར་སྒོ་ནས་བྱ་ཡ་དེ་ལ་དེ་ནས་འོ་ད་སྒྲུབ་བྱེད་ཡང་དག་ཅིག་མ་རེད་ཟེར་ནས། དེ་ནས་ད་རང་འགྲེལ་ལ་སོགས་པའི་གི་ནང་ནས་གལ་ཏེ་ཆོས་ཞེས་བརྗོད་པས་ཀྱང་ཆོས་ཅན་ཡིན་པ་གཞི་ལྟར་གྲུབ་སྟེ་ཆོས་ཅན་ཞེས་སྨོས་པའི་ཤུགས་ཀྱིས་ཉེ་བའི་ཕྱིར། འོ་དེ་ནས་བསྒྲུབ་པར་བྱ་བའི་ཆོས་ཅན་ཡིན་པར་གྲུབ་བོ་ཞེ་ན་ཟེར་དོན་དེ་ནི་རང་འགྲེལ་གྱི་ནང་ནས་རྩོད་པ་རྩོད་ལན་མཛད་དེ། འོ་ད་དེ་འདྲ་ཞིག་རེད་འདུག་ད་ག་ཡིན་དུས་ད་འདིའི་ཁ་ཐུག་དེ་ལ་ང་ཚོས་ཤེས་དགོས་ཡ་གཅིག་ལ་ཡང་། རྗེ་བཙུན་གྱི་ཡིག་ཆ་ལ་སོགས་པ་ནང་ནས་ཡིན་ན། དེ་ནས་མཐུན་དཔེའི་ཆོས་ཅན་དང་མི་མཐུན་དཔེའི་ཆོས་ཅན་ལ་སོགས་པ་སྐབས་འདིར་ཆོས་ཅན་དངོས་མ་རེད་ཟེར། ཉེ་བའི་ཚུལ་གྱིས་འཇུག་པ་ཙམ་ཅིག་རེད་མ་གཏོགས་དེ་ནས་ཆོས་ཅན་དངོས་ཡིན་པ་དེ་མ་རེད་ཟེར། འོ་ད་དེ་འདྲ་གི་དེ་ནས་གསུང་སྟངས་གཅིག་གི་ཡང་ཡོང་གི་འདུག་ད་ག་ཡིན་དུས། ད་འདིའི་ཁ་ཐུག་དེ་ལ་དེ་ནས་ད་ཉེ་མི་ཉེ་ཟེར་ཡ་དེ་ཁོ་དངོས་སུ་དེ་ནས་དངོས་མིང་དུ་འཇུག་པའི་གི་གཞི་ལྟ་བུའི་གི་སྒོ་ནས་དེ་ནས་རྩོད་གཞི་ཆོས་ཅན་དང་ཉེ་རིང་མེད་པ་ལྟ་བུ་ཅིག་མ་ཡིན་ན། ད་འདིའི་སྐབས་ཀྱི་ཉེ་མི་ཉེ་ཟེར་ཡ་དེ་གཙོ་ཆེ་ཤོས་མིང་གི་སྒོ་ནས་ཉེ་མི་ཉེ་ལྟ་བུ་ཅིག་ཕལ་ཆེར་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོས་ནམ་རྒྱུན་དོགས་པ་ཅིག་ལ་དེ་ནས་ཚིག་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་དེ་ནས་ཕྱོགས་ཀྱི་སྒྲས་བསྟན་པ་ཡང་འགྲིག་གི་མི་འདུག་ཟེར། དེ་འདྲའི་གི་ཕྱོགས་ཀྱི་སྒྲས་བསྟན་པའི་གི་སྒྲ་དེ་དེ་ནས་ག་རེ་ཟེར་དགོས་རེད་ད། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་ཉེ་གི། མཐུན་ཕྱོགས་དང་མི་མཐུན་ཕྱོགས་ཞེས་པའི་ཚིག་གི་ཟུར་ལ་ཡང་དེ་ནས་ག་རེ་ཟེར། ཕྱོགས་ཞེས་པའི་གི་ཚིག་དེ་ཐོན་གི་འདུག་བ་ཟེར། ད་མིང་གི་ཉེ་མི་ཉེ་ཙམ་ཅིག་རྒྱག་གི་ཡིན་ན་འགྲིག་གི་མི་འདུག་ཟེར་ཡ་གི་ད་རྩོད་པ་རྩོད་ལན་ཅིག་ཡོང་ཆོག་གི་ཡོད་རེད། ད་ག་ཡིན་དུས་ད་འདིའི་སྐབས་ཀྱི་དེ་ནས་མིང་ཉེ་སྟངས་འདྲ་བོ་དེ། གཙོ་ཆེ་ཤོས་ཁོ་རང་གི་དེ་ནས། ཁོ་རྩོད་གཞི་ཆོས་ཅན་དང་ཉེ་རིང་མེད་པ་ཆགས་དེ་འདྲ་ཙམ་མ་ཡིན་པ། འོ་དེ་ནས་གཙོ་ཆེ་ཤོས་དེ་ནས་ད་དེ་འདྲའི་གི་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་གྱི་སྒྲ་ཡིན་ན་རེད། ཡང་ན་ཆོས་ཅན་གྱི་སྒྲ་གང་ཡིན་ན་ཡང་རྩོད་གཞི་ཆོས་ཅན་དང་མཐུན་དཔེའི་ཆོས་ཅན་མི་མཐུན་དཔེའི་ཆོས་ཅན་གསུམ་ཀ་ལ་དེ་ནས་དངོས་མིང་གི་འཇུག་པའི་ཚུལ་གྱིས་ཉེ་རིང་མེད་པ། འོ་ད་དེ་ལ་དེ་ནས་སྐབས་འདི་དེ་ནས་ཉེ་རིང་མེད་པ་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ག་ཡིན་དུས་ད་འདི་གི་དེ་ནས་ཕྱོགས་དང་མ་འདྲ་བ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡིན་དུས། མཐུན་ཕྱོགས་དང་མི་མཐུན་ཕྱོགས་དེ་ན་ཆོག་གི། ཡང་ན་ཅིག་བསྒྲུབ་བྱའི་ཆོས་ཡང་དེ་ནས་ཕྱོགས་ཀྱི་ཡ་གྱལ་ཅིག་ཡིན་ན་ཡང་། དེ་ཚོ་ལ་དེ་ནས་དམིགས་བསལ་མ་འདྲ་བ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་བརྗོད་པའི་གི་སྒྲས་དངོས་མིང་དུ་འཇུག་པའི་གཞི་དེ་ལ། ད་ང་ཚོས་རང་ལྡོག་ལ་མ་འཁྲུལ་བ་ལྟ་བུ་ཅིག་འདང་རྒྱག་ཡིན་ན། མ་ག་རྩོད་གཞི་ཆོས་ཅན་སྒྲ་གཅིག་པུ་ལ་ཁྱབ་པ་ཡིན་ཙང་། དེ་ནས་ཁོ་ཉེ་རིང་གི་སྒོ་ནས་འཇུག་ཡ་དེ་མ་འདྲ་བ་ཅིག་སླེབས་ཀྱི་ཡོད་རེད། ད་ག་ཡིན་དུས་དེ་ནས་ད་འདིའི་སྐབས་ཀྱི་ཉེ་རིང་གི་ཁྱད་པར་གྱི་སྟེང་ནས་བྱ་ཡ་དེ་ཡང་དེ་ནས། འོ་ད་ཉན་རང་གི་སྒོ་ནས་དེ་ནས་རྩོད་པ་རྩོད་ལན་གྱི་བྱེད་ཡ་དེ་ཡང་དེ་ནས་མདོར་ན། དེ་ནས་ཕྱོགས་ཀྱི་ཆོས་ལ་སོགས་པ་དང་ཚུལ་དང་བཅས་པའི་སྐབས་སུ་རྟགས་ཚད་དང་པོ་ལ་ཕྱོགས་ཀྱི་སྒྲས་བརྗོད་ཡ་དང་དེ་ནས་ཆོས་ཅན་ལ་སོགས་པ་བཤད་ཡ་གཉིས་པོ་དེ་དེ་ནས་ཉན་རང་གི་ཆ་ནས་ཡང་མཚུངས་ཀྱི་མེད་པ་དེ་ནས་སླེབས་དགོས་ཡོད་རེད། ད་ག་ཡིན་དུས་དེ་ནས་ཆོས་ཅན་ལྷག་པོ་ཟེར་ན་མ་ཟེར་ན་དེ་ནས་འོ་དེའི་སྐབས་སུ་དེ་ནས་མདོར་ན་བདེ་བླག་ཏུ་རྟོགས་མི་ཐུབ་པ་ཡིན་ཙང་། སྐབས་འདི་དེ་ནས་ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་རྩོད་གཞི་ལ་ཆོས་ཅན་གྱི་མིང་བསྟན་པ་དང་ཡང་ན་ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་ཞེས་སྨོས་དུས་ན། ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་ཕྱོགས་ཆོས་ཞེས་ཡ་དང་མ་འདྲ་བ། འོ་ད་དེ་ནང་བཞིན་གྱི་བདེ་བླག་ཏུ་རྟོགས་ཐུབ་ཡ་ཅིག་འོ་ད་དེ་འདྲ་ཅིག་ཡོང་གི་མེད་པ་ཡིན་ཙང་འོ་ད་དེ་གི་ཚུལ་ཅན་ཡང་འགྲིག་གི་མ་རེད་ཟེར་ཡ། འོ་ད་དེ། སྐབས་འདིར་ཉེ་བའི་རྩོད་པ་གི་དེ་ནས་རྩོད་པ་མཛད་སྟངས་འདྲ་བོ། འོ་ད་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་ག་ཡིན་དུས་ད་འདིའི་སྐབས་ཀྱི་ཉེ་མི་ཉེ་ཟེར་ཡ་དེ། འོ་ད་མིང་གི་ཉེ་མི་ཉེ་དང་ཡང་ན་དེ་ནས་འཇུག་ཚུལ་གྱི་ཆ་ནས་ཉེ་མི་ཉེ་ཟེར་ཡ་དང་ཡང་ན་འཇུག་པའི་གང་ཡིན་པ་དེ་དག་རང་ཉིད་ཚུར་ཡིན་མིན་གྱི་སྒོ་ནས་ཉེ་མི་ཉེ་ལ་སོགས་པའི་སྒོ་ནས་གསུང་སྟངས་མང་པོ་ཅིག་ཡོད་ཙང་། དེ་ནས་རྩ་བའི་གི་ཆ་ནས་ཅིག་ཁོ་ག་རེ་ཟེར་དགོས་རེད་ད། དམིགས་བསལ་གྱི་དེ་ནས་ཕྱོགས་དང་མ་འདི་ཆོས་ཅན་དང་མ་འདྲ་བ་ཅིག་ཡང་ན་ཕྱོགས་དང་མ་འདྲ་བ་དེ་གཉིས་ཅིག་མ་འདྲ་བ་ཅིག་འཆད་དགོས་ཡོད་ན། ཧ་ལམ་དེ་ནས་ག་རེ་ཟེར་དགོས་ན་དངོས་སུ་དངོས་མིང་དུ་འཇུག་པའི་གི་གཞི་དང་ཡང་ན་གཞི་དེ་ཁྱོད་རང་ཚུར་ཡིན་མིན་གྱི་དེ་ནས་ཉན་རང་གི་སྒོ་ནས་བཞག་ན་ཅིག་སྟབས་བདེ་བའི་བཟོ་འདྲ་ཅིག་མིན་འགྲོ་བསམ་བསམ་ཅིག་འདུག་དེ་ནས་ད་དེ་ཡང་ང་ཚོས་འདིའི་སྐབས་སུ་དེ་ནས་དོགས་གཅོད་བྱེད་དགོས་ཡ་དང་དེ་ནས་ཐེག་པ་སྔ་མ་ལ་འདིའི་སྐབས་སུ་ཡང་ཅིག་གི་ག་རེ་ཟེར་དགོས་རེད་ད་འཛིན་མཚམས་མ་འདྲ་བ་སླེབས་ཀྱི་ཡོད་ཙང་དེ་ཡང་དོགས་གཅོད་བྱེད་དགོས་ཡ་བསམ་གཞིག་བཏང་དགོས་ཡ་འོ་ད་དེ་འདྲ་ཅིག་སླེབས་ཀྱི་ཡོད་ས་རེད། འོ་ད་མདོར་ན་དེ་ནས་ད་ཉེ་བའི་རྩོད་པ་གི་རྩོད་པ་རྩོད་ལན་འདྲ་བོ་དེ་དེ་ནས་ཁོ་རང་གི་དེ་ནས་ཆོས་ཅན་ལྷག་པ་སྨོས་ཡ་ལ་སོགས་པ་དང་ཉེ་ཚིག་གི་རྣམ་གཞག་བྱེད་ཡ་དེ་ལ་དེ་ནས་ཉེ་ཚིག་དེ་ཡང་ཁྱད་པར་མི་འདུག་ཟེར་ནས་དེ་ནས་ཕར་སུན་འབྱིན་ཡ་འོ་ད་དེའི་སྐོར་དེ་ཉེ་བའི་རྩོད་པ་ཟེར། འོ་དེ་ནས་ད་བསྡུས་པའི་རྩོད་པ་ཟེར་ན་བསྡུས་རིགས་ཀྱི་རྩོད་པ་ཟེར་ན་དེ། དེ་ནས་མདོར་ན་དེ་ནས་ད་ཚུལ་དང་པོ་འཆད་པའི་སྐབས་སུ་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་གྱི་སྒྲ་དེ་ཉིད། དེ་ནས་རྩོད་གཞི་ཁོ་ན་མ་གཏོགས་དེ་ནས་མཐུན་པའི་ཆོས་ཅན་དང་མི་མཐུན་པའི་ཆོས་ཅན་ལ་སོགས་པ་འཇུག་གི་མ་རེད་ཟེར། དེ་འཇུག་པ་ལ་དེ་ནས་དགོས་པ་དང་རྒྱུ་མཚན་གང་ཡང་ཡོང་གི་མ་རེད། གལ་ཏེ་འཇུག་སོང་པ་ཡིན་ན་དེ་ནས་ད་སྒྲ་བསྡུས་པའི་སྐྱོན་སླེབས་ཡོང་གི་རེད་ཟེར་ཡ་རེད་ད། དེ་སླེབས་སྟངས་དེ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་དུས་ད། ཁོ་རང་གི་རྩོད་པ་བྱེད་སྟངས་འདྲ་བོ་དེ། ད་ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་དེ་འདྲའི་གི་ཆོས་ཅན་བརྗོད་པའི་སྒྲ་དེ་ཉིད་རྩོད་གཞི་དང་མཐུན་པའི་ཆོས་ཅན་གཉིས་ཀ་ལ་འཇུག་སོང་ན། ད་ཚུལ་དང་པོ་འཆད་པའི་སྐབས་སུ་ཡང་རྩོད་གཞི་ལ་གཅིག་གྲུབ། མཐུན་པའི་ཆོས་ཅན་ལ་སོགས་པའི་སྟེང་དུ་གཅིག་གྲུབ། དེ་ནས་རྗེས་ཁྱབ་གྲུབ་པའི་གི་སྐབས་སུ། དེ་ནས་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་གྲུབ་ཡོང་དུས། ད་མཐུན་དཔེ་བུམ་པ་ལྟ་བུ། མི་མཐུན་དཔེ་ལ་མེད་པ་གྲུབ་ཡོང་དུས་མི་མཐུན་དཔེ་དེ་ནས་ག་རེ་ཟེར་དགོས་ད་འདི། འོ་མི་མཐུན་དཔེ་ལ་མེད་པ་ག་རེ་ཟེར་མི་མཐུན་ཕྱོགས་ལ་མེད་པ་གྲུབ་ཡོང་དུས་མི་མཐུན་དཔེ་ནམ་མཁའ་ལྟ་བུ་ལ་ཡང་མེད་པ་གྲུབ་དགོས་པས་དེ་ལྟ་ན་ཡང་རྗེས་ཁྱབ་ལ་སྒྲ་བསྡུས་པ་དང་། ལྡོག་ཁྱབ་ལ་སྒྲ་འགལ་བའི་གི་སྐྱོན་གྱིས་འཇུག་གི་ཡོད་རེད་ཟེར་བ་ད་དེ་འདྲ་ཅིག་དོགས་པ་བྱུང་ཡ་རེད། ད་ག་ཡིན་དུས་ད་འདིའི་དོགས་པ་བྱུང་སྟངས་དེ་ཡང་རང་འགྲེལ་གྱི་ནང་ན་དེ་ནས་དེ་ཕྱིར་ཁྱབ་ཅེས་བྱ་བས་དཔེ་ཆོས་ཅན་ལ་ཡོད་པ་གྲུབ་པས་ཆོས་ཅན་ཆོས་ཞེས་སྨོས་པའི་ཕྱིར་ཟེར་ཡ། འོ་ད་དེ་ཚོའི་གི་ཚིག་ཁ་ཤས་ཅིག་ཡོང་བསྡད་ཡ། འོ་ད་དེ་འདྲ་ཅིག་རེད། ད་ག་ཡིན་དུས་ད་འདི་ལ་རང་ལུགས་ཀྱི་ཕར་ལན་བཏབ་ཡོང་དུས། དེ་ནས་གྲུབ་ཟིན་མི་འཐད་པ་དང་གྲུབ་ཟིན་ཡང་བསྡུས་སྐྱོན་དུ་མི་འཐད་པ་ཟེར་བ་ད་དེ་ལ་ལན་རྣམ་པ་མ་འདྲ་བ་གཉིས་ཀྱི་སྒོ་ནས་སྐྱོན་དེ་ཡ། འོ་ད་དེ་འདྲ་ཅིག་རེད། ད་ག་ཡིན་དུས་ད་གྲུབ་ཟིན་མི་འཐད་པ་ཟེར་ཡ་དེ་ག་རེ་ཞིག་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། དེ་ནས། འོ་དེ་ནས་ད་གྲུབ་ཟིན་མི་འཐད་ཟེར་ཡ་དེ་ད་གཙོ་ཆེ་ཤོས་དེ་ནས། བྱས་པ་ལྟ་བུའི་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་པ་ལ་ངེས་པར་དུ་མཐུན་དཔེ་བུམ་པ་ལ་གྲུབ་དགོས་ཀྱི་མ་རེད་ཟེར། གཅིག་དེ་རེད། གཉིས་ནས་དེ་ནས་མི་མཐུན་ཕྱོགས་ལ་མེད་པར་གྲུབ་ཡོང་དུས་མི་མཐུན་ཕྱོགས་ནམ་མཁའ་ལ་མེད་པར་གྲུབ་དགོས་ཀྱི་མ་རེད་ཟེར། དཔེར་ན་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་ཡོང་ན་བྱས་པ་བུམ་པ་ལ་ཡོད་པ་གལ་ཏེ་གྲུབ་དགོས་པའི་དབང་དུ་བཏང་ན། དེ་ནས་ག་རེ་ཟེར་དགོས་རེད་ད། བྱས་པ་མི་རྟག་པ་ཁོ་ན་ལ་ཡོད་པར་གྲུབ་ན་བྱས་པ་བུམ་པ་ལ་ཡོད་པར་གྲུབ་པར་ཐལ་བའི་གི་ཉེས་པ་ཡོང་གི་རེད། གལ་ཏེ་དེ་ལྟ་ཡིན་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད་ད། མི་རྟག་པ་བྱས་པ་ཁོ་ན་ལ་ཡོད་པར་གྲུབ་ཡ་དང་མི་རྟག་པ་མི་རྟག་པ་ཁོ་ན་ལ་ཡོད་པར་གྲུབ་ན་ཡང་། མི་རྟག་པ་བུམ་པ་ལྟ་བུ་ལ་ཡོད་པར་གྲུབ་དགོས་འདུག་ད་ག་ཡིན་དུས། འོ་ད་བྱས་པའི་སྟོབས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་དེ་ནས་རྗེས་ཁྱབ་གྲུབ་པ་ལ་བསྒྲུབ་བྱ་གྲུབ་པ་འཇུག་གི་འདུག་ཟེར། འོ་རྒྱུ་མཚན་དེའི་ཕྱིར་ན། སྤྱིར་བཏང་དེ་ནས་ད་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་པ་ཙམ་གྱིས། དེ་ནས་ག་རེ་ཟེར་དགོས་རེད། ད་མཐུན་དཔེ་ལ་ཡོད་པར་གྲུབ་དགོས་ཀྱི་མ་རེད། དེ་ནས། མཐུན་དཔེ་ལ་ཟེར་ན་ད་འདི་མཐུན་དཔེ་དེ་ཡང་དམིགས་བསལ་ངེས་བཟུང་འདྲ་ཅིག་བྱེད་དགོས་ཀྱི་རེད་མ་གཏོགས། ད་ག་སེ་ཁོ་མཐུན་དཔེ་སྤྱི་ཙམ་པ་འདྲ་ཅིག་ཟེར་བཞག་ན་ཡང་། སྤྱིར་བཏང་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་ཡོང་དུས་སྤྱི་དང་འབྲེལ་སྒོ་ནས་ངེས་དགོས་ཡོད་ཙང་། ཅིག་དཔེ་དང་འབྲེལ་ཡོད་ཀྱི་ཚུལ་གྱིས་མ་ངེས་པ་ལ་ངེས་སྟངས་མེད་དེ་དེ་འདྲ་ཅིག་རེད། ད་ག་ཡིན་དུས་སྐབས་འདི་གཙོ་ཆེ་ཤོས། དེ་ནས་མཐུན་ཕྱོགས་ལ་ཡོད་པར་གྲུབ་དུས་མཐུན་དཔེ་ཟེར་ཡ་དེ་མཐུན་དཔེ་ངེས་བཟུང་དང་བཅས་པའི་སྒོ་ནས་གསུང་ཡ། འོ་ད་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་ག་ཡིན་དུས་དེ་ནས། ད་ག་རེ་ཟེར་དགོས། གྲུབ་ཟིན་མི་འཐད་ཟེར་ཡ་དེ་གཙོ་ཆེ་ཤོས་དེའི་སྒོ་ནས་ཡོང་པ་རེད། ད་ཡང་བསྐྱར་དེ་ནས། གལ་ཏེ་དེ་ལྟར་གྲུབ་ཀྱི་དབང་དུ་བཏང་ན་ཡང་དེ་ཟློས་སྐྱོན་དེ་གས་ཆགས་ཀྱི་མ་རེད་ཟེར། དེ་ནས་དཔེར་ན། རྗེས་ཁྱབ་བསྟན་པའི་གི་སྐབས་སུ་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་པ་གཅིག་དང་། མི་མཐུན་ཕྱོགས་ལ། ལྡོག་ཁྱབ་བསྟན་པའི་སྐབས་སུ་མི་མཐུན་ཕྱོགས་ལ་མེད་པར་གྲུབ་ཡ་གཅིག་བཤད་ཡོང་དུས། ངེས་ཡ་དེ་དེ་ནས་རྗེས་ཁྱབ་དང་ལྡོག་ཁྱབ་ལ་སོགས་པ་དེ་དག་གིས་དེ་ནས་ཟློས་སྐྱོན་གས་ཆགས་ཀྱི་མི་འདུག་པས་ཟེར། དེ་ནས་སྐབས་འདིར་དེ་ནས་རྩོད་པ་རྩོད་ལན་འདྲ་ཅིག་བྱུང་པ་ཡིན་ན། འོ་དེ་ནས་ད་དེ་དང་འདྲ་གི་མ་རེད་ཟེར། འོ་ད་དེ་དང་འདྲ་གི་མ་རེད་ཟེར་ལན་ཅིག་བསྐྱོན་པ་ཡིན་ན་ཡང་ལན་བསྐྱོན་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ད་འདིའི་སྐོར་འདི་གཙོ་ཆེ་ཤོས་ཕྱོགས་སྔ་འདི་གི། ག་རེ་ཟེར། རྗེས་ཁྱབ་དང་ལྡོག་ཁྱབ་གཉིས་པོ་དེ་གཉིས་ཁོའི་དེ་ནས་སྒྲ་ཟློས་སྐྱོན་མ་ཡིན་པ་དེ་སྐབས་འདི་ཕྱོགས་སྔས་ཀྱང་འདོད་ཀྱི་ཡོད་རེད། རང་ལུགས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ད་ཉེ་དགའ་ཁོ་རང་གི་དེ་ནས་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་གྱི་སྒྲ་དེ་མཐུན་དཔེ་དང་མི་མཐུན་དཔེ་ཆོས་ཅན་ལ་སོགས་པ་ལ་འཇུག་སོང་ན་སྒྲ་ཟློས་པའི་སྐྱོན་ཅིག་ཡོད་ནའང་དེ་འཇུག་གི་མ་རེད་ཟེར་ཡ་དེ་ལ། དེ་ནས་ག་རེ་ཟེར་དགོས་རེད་ད། གལ་ཏེ་དེའི་སྐབས་སུ་འཇུག་སོང་པ་ཡིན་ན་ཟློས་སྐྱོན་དུ་ཆགས་ཀྱི་རེད་ཟེར་ཡ་དེ་ལ་ད། དེ་ནས། འོ་ད་དེ་དང་འདྲ་གི་མ་རེད་ཟེར་ལན་ཅིག་བསྐྱོན་པ་ཡིན་ན་ཡང་ལན་བསྐྱོན་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ད་འདིའི་སྐོར་འདི་གཙོ་ཆེ་ཤོས་ཕྱོགས་སྔ་འདི་གི། ག་རེ་ཟེར། རྗེས་ཁྱབ་དང་ལྡོག་ཁྱབ་གཉིས་པོ་དེ་གཉིས་ཁོའི་དེ་ནས་སྒྲ་ཟློས་སྐྱོན་མ་ཡིན་པ་དེ་སྐབས་འདི་ཕྱོགས་སྔས་ཀྱང་འདོད་ཀྱི་ཡོད་རེད། རང་ལུགས་ཀྱི་དེ་ནས་ག་རེ་ཟེར་དགོས་རེད་ད། ཉེ་དགའ་ཁོ་རང་གི་དེ་ནས་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་གྱི་སྒྲ་དེ་མཐུན་དཔེ་དང་མི་མཐུན་དཔེ་ཆོས་ཅན་ལ་སོགས་པ་ལ་འཇུག་སོང་ན་སྒྲ་ཟློས་པའི་སྐྱོན་ཅིག་ཡོད་ནའང་དེ་འཇུག་གི་མ་རེད་ཟེར་ཡ་དེ་ལ། དེ་ནས་ག་རེ་ཟེར་དགོས་རེད་ད། གལ་ཏེ་དེའི་སྐབས་སུ་འཇུག་སོང་པ་ཡིན་ན་ཟློས་སྐྱོན་དུ་ཆགས་ཀྱི་རེད་ཟེར་ཡ་དེ་ལ་ད། དེ་ནས་རྗེས་ཁྱབ་ལོགས་སུ་ལྡོག་ཁྱབ་བསྟན་ཡ་དང་ལྡོག་ཁྱབ་ལས་ལོགས་སུ་རྗེས་ཁྱབ་བསྟན་ཡ་དེ་ལ་ཡང་སྒྲ་ཟློས་སྐྱོན་འཇུག་གི་རེད་པ་ཟེར་ཡོང་དུས་ད་ཁོ་རང་གི་དེ་ཅིག་ཁས་ལེན་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་མི་འདྲ་ཟེར་ཡ་དེ་ལ། ད་རང་ལུགས་ཀྱི་དེ་ནས་དེ་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ད་ག་ཡིན་དུས། རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཟེར་ཡ་དེ་དེ་ནས། སྐབས་འདི་དེ་ནས་ལྡོག་ཁྱབ་དེ་ཡང་ན་སྒྲ་ཟློས་སྐྱོན་ཡིན་པ་དང་ཡང་ན་རྗེས་ཁྱབ་དེ་སྒྲ་ཟློས་སྐྱོན་ཡིན་པ་ལྟ་བུ་ཞིག་འཇུག་དགོས་ཡོད་ཙང་དེ་འདྲ་གས་ཆགས་ཀྱི་མ་རེད། ད་ག་ཡིན་དུས། འོ་ད་ག་ཡིན་དུས་དེ་ནས། ད་ག་རེ་ཟེར་དགོས་རེད་ད། དཔེར་ན་རྗེས་ཁྱབ་དེ་ནས་གྲུབ་ཟིན་ནས་ལྡོག་ཁྱབ་བསྟན་པ་དེ་གྲུབ་ཟིན་ཡང་སྣོན་ནས་དེ་ནས་བསྟན་པའི་གི་ཆེད་དུ་ཁོ། ལྡོག་ཁྱབ་བསྟན་བཞག་ན་དེ་ནས་སྒྲ་ཟློས་སྐྱོན་མ་རེད་ཟེར་ལབ་ཀྱི་དབང་དུ་བཏང་ན་ཡང་། ད་ལྟ་གོང་དུ་ཡང་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་དེ་ནས་ཆོས་ཅན་གཅིག་མིན་ནས་མཐུན་དཔེ་ཆོས་ཅན་ལ་ཡང་སྣོན་ནས་བསྟན་པ་ལ་ཡང་དེ་ནས་འགྱུར་བས་ཟློས་སྐྱོན་མི་འགྱུར་ཞེས་ལན་བཏབ་བཞག་ན་ཡང་འགྲིག་གི་འདུག་བ། དེ་ནི་རྒྱུ་མཚན་རྣམ་པ་ཀུན་མཚུངས་ཀྱི་འདུག་བ་ཟེར། འོ་ད་གང་ལྟར་དེ་བྱས་ནས་འདིའི་སྐབས་སུ་དེ་ནས་གྲུབ་ཟིན་མི་འཐད་པ་དང་གྲུབ་ཟིན་ཡང་ཟློས་སྐྱོན་དུ་མི་འཐད་པ་ཟེར། འོ་ད་དེའི་སྒོ་ནས་སྐབས་འདི་དེ་ནས་ཟློས་པའི་གི་རྩོད་པ་འདྲ་བོ་བྱུང་སྟངས་འདྲ་བོ་དེ་དེ་འདྲ་ཞིག་བྱུང་པ་རེད། ད་ག་ཡིན་དུས་ད་འདིའི་ཁ་ཐུག་དུ་བ་ལ་དེ་ནས། ད་ལྟ་ག་རེ་ཟེར་ད་མཐུན་དཔེ་ལ་ཡོད་པར་གྲུབ་ན། མཐུན་ཕྱོགས་ལ་ཡོད་པར་གྲུབ་ན་མཐུན་དཔེ་ལ་ཡོད་པར་གྲུབ་དགོས་མི་དགོས་ཀྱི་རྣམ་གཞག་དེ། སྐབས་འདིར་རྩོད་པ་བྱུང་ཡ་ཡིན་ཙང་། ད་གོང་དུ་བརྗོད་ཡ་ནང་བཞིན་དེ་ནི་མཐུན་དཔེ་ཟེར་ཡ་དེ་ཡང་། མཐུན་དཔེ་ཟེར་ཡ་དེ་ཡང་ཁོ་མཐུན་དཔེ་སྤྱི་ཙམ་པ་ལ་བཞག་རྒྱུ་མ་ཡིན་པ་གཙོ་ཆེ་ཤོས་དེ་ནི་མཐུན་དཔེ་ངེས་བཟུང་ཡོད་པ་ལྟ་བུ། དཔེར་ན་ད་བྱས་པའི་རྟགས་ལ་འདང་བརྒྱབ་ན་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་གྲུབ་པ་ལ་ངེས་པར་དུ་མཐུན་དཔེ་བུམ་པ་ལྟ་བུ་ཅིག་ངེས་བཟུང་བྱས་ནས་དེ་ལ་བྱས་པ་ཡོད་པ་ནི་གྲུབ་མི་དགོས་པ་ལྟ་བུ། འོ་ད་དེའི་སྒོ་ནས་དེ་ནི་བསམ་དགོས་ཡ། དེ་འདྲ་ཅིག་ཡིན་ས་རེད། ད་ག་ཡིན་དུས་ད་འདི་གི་སྟེང་ནས་དེ་ནས་ག་རེ་གྲུབ་པ་རེད་ཟེར་ཡོང་དུས་མདོར་ན། ཚུལ་དང་པོ་འཆད་པའི་སྐབས་སུ་དེ་ནས་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་པ་ཡིན་ན། ད་གོང་དུ་བྱས་ཡ་གི་དེ་ནས་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཆོས་ཅན་གྱི་མིང་གིས་བསྟན་བཞག་ན་ཉེས་པ་མང་པོ་ཅིག་ཡོད་དེ་ཡ་ལ་སོགས་པ་དེ་དག་ཡོང་གི་མ་རེད། ཕྱོགས་ཀྱི་སྒྲས་བསྟན་བཞག་ན། ཉེས་པ་དེ་དག་མི་ཡོང་པ་མ་ཟད་ཚུལ་དང་པོ་འཆད་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་བཞག་ན། འོ་ད་རྟགས་གསལ་དང་པོ་ལ་སོགས་པ་དེ་ཡང་དེ་བདེ་བླག་ཏུ་གོ་ཐུབ་ཀྱི་འདུག་འོ་ད་དེ་རང་འགྲེལ་གྱི་ནང་ནས་དེ་ནས་ཤུགས་ཀྱི་དོན་གོ་ན། རྟོགས་པར་དཀའ་བ་རྣམས་ཡོངས་སུ་སྤོང་བའི་ཕྱིར་ཟེར། འོ་ད་དེའི་ཟེར་ནས། རང་འགྲེལ་ལ་སོགས་པའི་ནང་ནས་གསལ་བོ་གསུངས་བསྡད་ཡ་དང་། མ་ཟད་ད་ཚད་མ་རིགས་གཏེར་ལ་སོགས་པ་དེ་ཚོའི་གི་ནང་ནས་ཀྱང་། བདེ་བླག་རྟོགས་ཞེས་ཕྱོགས་ཤིག་སྨོས་ཟེར་བ་ད་དེ་འདྲ་གསུངས་ཡོད་པ། ད་ག་ཡིན་དུས་དེ་ནས་མདོར་ན། འོ་དེ་ནས་ད་བསྡུས་པའི་གི་རྩོད་པ་བྱུང་སྟངས་འདྲ་བོ་དེ། དེ་འདྲ་ཅིག་བྱས་ནས་བྱུང་བསྡད་ཡ་དེ་འདྲ་ཅིག་རེད། ད་ག་ཡིན་དུས་ད་འདིའི་སྐབས་སུ་ནམ་རྒྱུན་དེ་ནས། ག་རེ་ཟེར་བ་དང་། ད་ལྟ་ང་ཚོའི་རིགས་གཏེར་གྱི་ནང་ནས་ཕྱོགས་དང་ཆོས་ཅན་མཚུངས་ཤེ་ན། གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར། འོ་ད་གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར་ཡ་གི་སྐོར་དེ་ད་ཡང་ནམ་རྒྱུན་ང་ཚོས་ཅིག་མཉམ་འཇོག་དགོས་ས་དོ་སྣང་བྱ་དགོས་ས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་འདིའི་སྐབས་ཀྱི་ད་མཁས་པ་དེ་ལ་ག་རེ་ངོས་འཛིན་གྱི་ཡིན་ཟེར། ད་མང་པོ་ཅིག་གིས་ང་ཚོའི་ཆོས་ཁྲིད་ཀྱི་ནང་ནས་གསུང་རྒྱུན་བྱས་ན་དེ་ནས་ད་ཕྱོགས་གླང་ཡབ་སྲས་ལ་སོགས་པ་དེ་ལ་བྱ་གི་རེད་ཟེར། དེ་འདྲ་ཡང་གསུང་གི་ཡོད་རེད། ཡིན་ན་ཡང་། ད་སྐབས་འདི་དེ་ནས་རྩོད་པ་རྩོད་ལན་མཛད་མཁན་འདྲ་བོ་དེ་གཙོ་ཆེ་ཤོས་ད་གོང་དུ་བརྗོད་པ་ནང་བཞིན་དེ་ནས། དེ་ནས་ཚད་མ་མདོ་གི་སྐབས་སུ་ཡང་དེ་ནས་རྩོད་པ་རྩོད་ལན་བྱུང་བསྡད་ཡ་དང་། ད་ག་ནང་བཞིན་དེ་ནས་རྣམ་འགྲེལ་དེ་ནས་རྩ་འགྲེལ་གྱི་སྐབས་སུ་ཡང་རྩོད་པ་རྩོད་ལན་བྱུང་བསྡད་ཡ་ལ་སོགས་པ་ཡིན་ཙང་། དེ་ནས་དེ་འདྲའི་གི་རྩོད་པ་རྩོད་ལན་གྱི་གང་ཟག་དེ་ལ། དེ་ནས་ཕྱོགས་གླང་ཡབ་སྲས་ལ་དེ་ནས་གྲགས་མ་གྲགས་ཀྱི་ཁྱད་པར་ཅིག་རེད་ཟེར་ལབ་ཡ་ཙམ་གྱིས། རྒྱུ་མཚན་ཞེ་དྲག་གི་འགྲོ་ཐུབ་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། ཁོ་རང་གིས་དེ་ནས་ཕྱོགས་གླང་ཡབ་སྲས་ལ་རྩོད་པ་བྱེད་ཀྱི་ཡོད་ཙང་། དེ་ནས་དེ་ལ་གྲགས་མ་གྲགས་ཀྱི་རྣམ་གཞག་སྒོ་ནས་བཞག་དགོས་ན་ཅིག་མ་བདེ་བའི་བཟོ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་ག་ཡིན་དུས། ད་འདིའི་སྐབས་ཀྱི་མཁས་པ་གྲགས་མ་གྲགས་ཟེར་ཡ་དེ་ཡང་སྤྱིར་བཏང་དེ་ནས་མཁས་པ་དམིགས་བསལ་བ་ཟེར་ན་མི་འདུག་དེ་མ་ཡིན་པ་ཁོས་ཅིག་ག་རེ་ཟེར་དགོས། འོ་ད་དྲི་མ་མེད་པའི་རིགས་པ་དང་བསྟུན་བཞག་པ་ཡིན་ན། འོ་ད་དེ་འདྲའི་གྲགས་ཚུལ་གྱི་རྣམ་གཞག་དེ་ཡང་ཁྱད་པར་སླེབས་ཡོང་གི་རེད། ད་གོང་དུ་བཤད་པ་ནང་བཞིན་དེ་ནས་ཕྱོགས་བཞིན་སྨོས་ན་སྐྱོན་དེ་དག་སྤངས་ནས་བདེ་བླག་ཏུ་རྟོགས་ནུས་ཤིང་། ཆོས་ཅན་བཞིན་སྨོས་ན་སྐྱོན་མང་པོ་ཅིག་ཡོད་ཙང་བདེ་བླག་ཏུ་རྟོགས་ནུས་ཀྱི་མ་རེད། མཐའ་རྣམས་བཀག་ན་ཡུན་རིང་འགོར་ཟེར་ཡ་ཅིག་ཡོད་པ། འོ་ད་དེའི་བཟོ་འདྲ་ཅིག་བྱས་ནས་འདིའི་སྐབས་ཀྱི་གྲགས་མ་གྲགས་ཀྱི་སྐོར་འདི་ཡང་དེ་ནས་སུ་ལ་གྲགས་མ་གྲགས་ཡིན་པ་དང་། དེ་ཚོའི་གི་སྐོར་དེ་ཡང་དེ་ནས་ད་དོ་སྣང་བྱེད་དགོས་ས། འོ་ད་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་ད་འདིའི་སྐབས་སུ་ཡང་དམིགས་བསལ་གྱི་རྩོད་པ་བྱུང་བསྡད་ཡ་ཅིག་ལ་དེ་ནས། ད་པཎྜི་ཏ་ས་ཡ་མཐིང་པོ་གི། ད་གོང་དུ་བྱས་ཡ་གི་སྐྱོན་དེ་དག་ཚུལ་དང་བཅས་པའི་སྐབས་སུ་རྩོད་གཞི་ལ་ཕྱོགས་ཀྱི་སྒྲས་བསྟན་ན་ཡང་སྤང་ཐུབ་ཀྱི་མི་འདུག་ཟེར། དེ་ནས་ད་ཡ་བྱད་གཉིས་ལ་བཏགས་ནས་འཇུག་ཟེར་ཡ་ལྟ་བུ་གི་དེ་ནས་འཇུག་ཚུལ། སྒྲུབ་བྱའི་ཆོས་དང་གཞི་ཤེས་འདོད་ཆོས་ཅན་ཚོགས་དོན་གསུམ་ཀ་ལ་ཡང་འཇུག་ཚུལ་གྱི་རིམ་པ་ཅིག་བཤད་ཡོད་རེད་བ། ད་ཚོགས་པ་བསྒྲུབ་བྱ་དངོས་ཡིན་ཏེ་ཡ་བྱད་གཉིས་ལ་བཏགས་ནས་འཇུག་ཟེར་ཡ་འདྲ། གཙོ་བོ་མིན་ཡང་ཕྱོགས་ཀྱི་བསྒྲུབ་བྱ་ཉིད་དུ་འདོགས་པ་ཡིན་ཟེར་ཡ་འདྲ་ད་དེ་འདྲ་ཡོད་རེད་པའམ། ད་ག་ཡིན་དུས། ཤེས་འདོད་ཆོས་ཅན་དང་། སྒྲུབ་བྱའི་ཆོས་ཚོགས་དོན་གསུམ་ཀ་ལ་འཇུག་ཚུལ་གྱི་རིམ་པ་ཅིག་བཤད་ཡོད་པ་དང་མཐུན་པའི། ག་རེ་ཟེར་རྩོད་གཞིའི་ཆོས་ཅན་དང་མཐུན་པའི་ཆོས་ཅན་མི་མཐུན་པའི་ཆོས་ཅན་གསུམ་པོ་ལ་ཡང་འཇུག་ཚུལ་གྱི་རིམ་པ་བཤད་པ་དང་མཚུངས་ཀྱི་འདུག་བ་ཟེར་དེ་ནས། འོ་ད་རྩོད་པ་རྩོད་ལན་ཅིག་བྱུང་དེ་ཡ་ད་འདི་གནད་འགག་ཅིག་རེད། སྐབས་འདི་དེ་ནས་འདིའི་སྐབས་སུ་དེ་ནས་ད་སྒྲ། དེ་ནས་བཤད་འཇུག་གི་རིམ་པ་དང་ཡང་ན་བཏགས་ནས་འཇུག་པ་དང་བཏགས་མིང་དུ་འཇུག་པ་དངོས་མིང་དུ་འཇུག་པའི་འོ་ད་སྒྲའི་འཇུག་ཚུལ་གྱི་རྣམ་གཞག་དེ་འདིའི་སྐབས་སུ་དེ་ནས་ད་གཙོ་ཆེ་ཤོས་བྱུང་དེ་ཡ། འོ་ད་དེ་འདྲ་ཅིག་སླེབས་ཡོད་ས་རེད། ད་ག་ཡིན་དུས་ད་འདིའི་ཁ་ཐུག་དེ་བ་ལ་གཙོ་ཆེ་ཤོས། དེ་ནས། ག་རེ་ཟེར་དགོས་ད་ཡ་ག་སྤྱིར་བཏང་དེ་ནས་མཐུན་པའི་ཆོས་ཅན་ཟེར་གྱི་མ་རེད། ད་ལྟ་བསྒྲུབ་བྱའི་ཆོས་དང་རྩོད་གཞིའི་ཆོས་ཅན་ལ་སོགས་པ་ལ་ཕྱོགས་ཀྱི་སྒྲས་དེ་བཏགས་ནས། དེ་གཉིས་ལ་འཇུག་གི་ཡོད་ན་ཡང་སྐབས་འདིར་ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་སྒྲས་འཇུག་པའི་གཞི་ཡོད་མེད་ལ་བརྟག་གི་ཡོད་ཙང་། འོ་དེ་ནས་ག་རེ་ཟེར་སྤྱིར་བཏང་ཕྱོགས་ཀྱིས་བརྗོད་པའི་སྒྲས་འཇུག་མ་འཇུག་གི་རྣམ་གཞག་ཙམ་གཅིག་ལ་འགྲིག་གི་ག་རེ་ཟེར་འདྲ་གི་ཡོད་མ་རེད་ཟེར། ད་ལྟ་དེ་ཉིད་དེ་ནས་ད་བཏགས་ནས་འཇུག་གི་ཡོད་ན་ཡང་། དེ་ནས་དངོས་མིང་དུ་འཇུག་གི་ཡོད་མ་རེད། སྐབས་འདི་དེ་ནས་ཕྱོགས་ཆོས་ཞེས་པའི་ཕྱོགས་ཀྱིས་བརྗོད་པའི་གི་སྒྲས་དེ་དངོས་མིང་དུ་འཇུག་གི་གཞི་དེ་གཙོ་ཆེ་ཤོས་དེ་ནས་སྒྲ་གཅིག་པུ་ལ་ཆགས་ཀྱི་ཡོད་ཙང་། དེ་ནས་ག་རེ་ཟེར་དགོས་རེད་ད། སྒྲ་གཅིག་པུ་ལ་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ནས་མཐུན་པའི་ད་ལྟ་ཆོས་ཅན་གྱི་ཆོས་ཞེས་པའི་ཆོས་ཅན་གྱི་སྒྲས་དེ། མཐུན་པའི་ཆོས་ཅན་དང་མི་མཐུན་པའི་ཆོས་ཅན་རྩོད་གཞིའི་ཆོས་ཅན་གསུམ་ཀ་ལ་ད་གོང་དུ་བཤད་པ་ནང་བཞིན་ཉེ་རིང་མེད་པའི་སྒོ་ནས་དེ་ནས་དངོས་སུ་འཇུག་གི་ཡོད་ཙང་དེའི་སྒོ་ནས་འདྲ་གི་ཡོད་མ་རེད་ཟེར། ད་མདོར་ན་རྩོད་པ་རྩོད་ལན་ཅིག་བྱུང་ཡོད་པ་རེད། ད་ག་ཡིན་དུས། མདོར་ན་ལན་དེ་འདྲ་འདེབས་ཀྱི་ཡོད་ན་ཡང་ད་འདིའི་སྐབས་སུ་དེ་ནས་སྒྲས་དེ་ནས་ག་རེ་ཟེར་དགོས་རེད་ད། སྒྲས་མིང་དུ་འཇུག་པའི་གཞི་ཡིན་མིན་གྱི་ཚིག་དང་། དེ་ནས་དངོས་སུ་འཇུག་པའི་གི་གཞི་ཡིན་མིན་གྱི་ཚིག་དང་། འོ་དེ་ནས་བཏགས་མིང་དུ་འཇུག་པའི་གི་ཚིག་དང་། བཏགས་ནས་འཇུག་པའི་གི་ཚིག་ལ་སོགས་པ། དེ་ནས་འདོགས་པའི་ཆོས་གསུམ་གྱི་ཚང་ཚུལ་ལ་སོགས་པའི་འོ་ད་རྣམ་གཞག་དེ་ཚོ་ཡི་སྐོར་དང་སྐབས་འདི་དེ་ནས་ད་དོ་སྣང་བྱེད་དགོས་ཡ། འོ་ད་དེ་འདྲ་ཅིག་མང་པོ་ཅིག་འདུག་ད་མང་པོ་ཞེ་པོ་ཅིག་ཉོག་སོང་། དེ་ནས་མདོར་ན་དེ་ནས་ད་འདིའི་སྐབས་ཀྱི་བསྡུས་པའི་གི་རྩོད་པ་བྱུང་སྟངས་འདྲ་བོ་དེ་འོ་ད་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་ད་ཚིག་གི་རྩོད་པ་དེ་རེད། ད་ངས་འདི་བསྡུས་བསྡུས་ཅིག་མ་གཏོགས་བྱེད་གི་མིན། ད་མང་པོ་ཅིག་ཉོག་སོང་ཡ། མདོར་ན་དེ་ནས་ད་འདི་རྩོད་པ་ག་རེ་བྱུང་བ་རེད་ཟེར་ན། ད་ཕྱོགས་ཆོས་ཀྱི་མཚན་ཉིད་ཀྱི་ཟེར་དེ་ཤེས་འདོད་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་ཟེར། ཉིད་ཅེས་པའི་ཚིག་ཡང་ན་ཁོ་ན་ཞེས་པའི་ཚིག་ཅིག་སླེབས་ཀྱི་འདུག་བ། ད་ག་ཡིན་དུས་ད་རྟེན་འབྲེལ་གྱི་ཁོ་ན་ཞེས་པའི་གི་ཚིག་དེ་རྟགས་གང་ཡིན་པ་དེ་ཉིད་གཞི་ཤེས་འདོད་ཆོས་ཅན་གྱི་ཐུན་མོང་མ་ཡིན་པའི་ཆོས་ཡིན་པ། དཔེར་ན་མཉན་བྱ་ཁོ་ན་སྒྲ་ཡིན་ཟེར་བའི་བཟོ་འདྲ་ཅིག་གཞན་མ་ཡིན་པ་དེ་གཅིག་པའི་གི་ཆོས་ཡིན་པའི་བཟོ་འདྲ་ཅིག་ནས་གོ་སོང་ཡ་ཡིན་ན། ད་འགྲིག་གི་མི་འདུག་ད་ཁོ་རང་གི་འདི་གཙོ་ཆེ་ཤོས་དེ་ནི་གཞན་ལྡན་རྣམ་གཅོད་ཀྱི་སྒྲ་དང་མི་ལྡན་རྣམ་གཅོད་ཀྱི་སྒྲའི་རྣམ་དབྱེ་འདྲ་བོ་དེ་མ་ཤེས་པ་ཟེར་ན། ད་མདོར་ན་ཁྱད་པར་མ་ཤེས་ན་དེའི་སྒོ་ནས་དེ་ནི་རྩོད་པ་ཅིག་མཛད་ཡ་རེད། ད་མདོར་ན། དེ་ཡང་ད་རང་འགྲེལ་གྱི་ནང་ནས་དེ་ནི་གལ་ཏེ་ཕྱོགས་ཀྱི་ག་རེ་ཟེར། གལ་ཏེ་ཕྱོགས་ཀྱི་ཆོས་ཉིད་ཡིན་ན་དེའི་ཁྱད་པར་ལ་ལྟོས་པ་གཞན་མི་འགྱུར་བའི་ཕྱིར་ཟེར། འོ་ད་ག་རེ་ཟེར། དེ་ནི་ཐུན་མོང་མ་ཡིན་པ་ཉིད་ཡིན་ནོ་ཟེར། འོ་ད་དེ་འདྲ་ཅིག་རེད། ད་ག་ཡིན་དུས་དེ་འདྲ་གི་ད་རང་འགྲེལ་གྱི་ནང་ནས་དེ་ནི་རྩོད་པ་རྩོད་ལན་གྱི་ཚིག་འདྲ་བོ་དེ་འདྲ་ཅིག་རེད། འོ་ད་ག་ཡིན་དུས་ད་རང་ལུགས་ཀྱི་དེ་ནི་ཉིད་ཡོད་པའི་སྔ་མ་སྨོས་པ་ཕྱིས་སྨོས་པ་ཡིན་ཙང་། འདིའི་སྐབས་སུ་དེ་ནི་ཉིད་ཅེས་ཡ་དེ་གཙོ་ཆེ་ཤོས་ངེས་པར་དུ་གཞན་ལྡན་རྣམ་གཅོད་ལ་གོ་དགོས་ཡ་མ་རེད། འདི་གཙོ་ཆེ་ཤོས་མི་ལྡན་རྣམ་གཅོད་ཀྱི་སྒོ་ནས་གོ་དགོས་རེད། དཔེར་ན་ནག་པ་འཕེན་བྱེད་དང་གསེར་སྒྲིབ་འཕེན་བྱེད་ཟེར་ཡ། འོ་ད་དེ་གཉིས་ཀྱི་ཁྱད་པར་འདུག་བ་ཟེར། དཔེ་དེ་ནང་བཞིན་རེད་ཟེར་ནས་ད་རང་ལུགས་ཀྱི་ཕར་ལན་བཏབ་བསྡད་ཡ་དེ་འདྲ་ཅིག་རེད། ད་འདིའི་རྩོད་པ་རྩོད་ལན་དེ་རང་འགྲེལ་གྱི་ནང་ན་ཡང་དཔེ་དེ་ནང་བཞིན་བྱས་ནས་དངོས་སུ་སླེབས་བསྡད་ཡ་དང་། ད་ང་ཚོས་དེ་ནས་ཀུན་བཏུས་ཀྱི་རང་འགྲེལ་དང་། ད་ཀུན་བཏུས་ཀྱི་ད་རང་འགྲེལ་ཡིན་ཟེར་ན་དེའི་འགྲེལ་པ་གི་ནང་ན་ཡང་ཚིག་དེ་ནང་བཞིན་སླེབས་བསྡད་ཡ། འོ་ད་དེ་འདྲ་ཅིག་རེད་གི་འདུག་ད་ག་ཡིན་དུས་ད་འདི་ལན་འདེབས་སྟངས་དེ་ག་འདྲ་ཅིག་རེད་ཟེར། ད་ཁོ་དཔེ་འགྲོ་སྟངས་འདྲ་བོ་དེ། དེ་ནས་ད་སྤྱིར་བཏང་ད་ལྟ་ནག་པ་འཕེན་བྱེད་ཟེར་ཡ་དེ་དང་། དེ་ནས་གསེར་སྒྲིབ་འཕེན་བྱེད་ཟེར་ཡ་དེ་ནི་གཙོ་ཆེ་ཤོས་དེ་ནི་ག་རེ་ཟེར་དགོས། ད་རྒྱལ་པོའི་གི་བུ་ཡིན་པ་དང་། དེ་གི་ནང་ནས་དེ་ནས་ད་མཆོག་ཏུ་གྱུར་པ་འདྲ་བོ་དེ་ད་ལྟ་གསེར་སྒྲིབ་འཕེན་བྱེད་ཟེར་ཡ་དེ། ད་ཁོ་མདའ་རྩལ་ལ་ཧ་ཅང་མཁས་པ། འོ་འགྲན་ཟླ་མེད་པ་ལྟ་བུ། འོ་ད་དེ་འདྲ་ཅིག་ཡིན་པ་རེད། དེ་ནས་ནག་པ་འཕེན་བྱེད་ཟེར་ཡ་དེ་ཁོ་དེ་ནས་ད་ག་རེ་ཟེར་དགོས། ད་འཕེན་བྱེད་ཙམ་ཟེར་ན་མདའ་འཕེན་མཁན་ཙམ་ཅིག་ཡིན་ནའང་དེ་ནས་དེ་ལས་མཆོག་ཏུ་གྱུར་པ་དེ་འདྲ་གང་ཡིན་དགོས་ཡོད་མ་རེད། ད་ག་ཡིན་དུས། དེ་ནས་ད་དེ་གི་ནང་ནས་ནག་པ་ཟེར་ཡ་དེ་དེ་ནས་འཇིག་རྟེན་ན་འཕེན་བྱེད་རེད་ཟེར་ཡ་གི་ཚིག་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་དུས། ཁོ་སྤྱིར་བཏང་མདའ་འཕེན་མཁན་ཙམ་ཅིག་ཡིན་པ་སྟོན་པ་རེད་མ་གཏོགས་ཁོ་ལས་ཁྱད་པར་དུ་འཕགས་པ་ཟེར་ཡ་དེ་སྐྱེ་གི་ཡོད་མ་རེད་ད། ཡིན་ན་ཡང་དེ་ནས་ད་ལྟ་གསེར་སྒྲིབ་འཕེན་བྱེད་ཟེར་ཡ་དེ། ཁོ་དང་དེ་ནས་མདའ་འཕེན་མཁན་གཞན་འགྲན་ཟླ་མེད་པ་ཁོ་མཆོག་ཏུ་གྱུར་པ་སླེབས་ཚར་གི་ཡིན་ཙང་། དེ་དེ་ནས་ད་འཕེན་བྱེད་རེད་ཟེར་ཡ་གི་ཚིག་དེ་གི་མཆོག་ཏུ་གྱུར་པ་ཡིན་པ། ཁོ་ལས་གཞན་དེ་ནས་ཁྱད་པར་དུ་འཕགས་པ་དེ་ནས་གཅིག་ནས་བསྟན་གི་ཡོད་ཙང་། འོ་དེ་ནས་ད་སྐབས་འདི་ཡང་དེ་ནས་ག་རེ་ཟེར་བ་རེད་ད། འོ་ད་སྒྲའི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་ཟེར་ཡ་དེ་ཡང་དེ་ནས། འོ་ད་ལྟ་ནག་པ་འཕེན་བྱེད་ཀྱི་བཟོ་འདྲ་ཅིག་བྱས་ནས་ཁོ་དེ་གི་སྟེང་དུ་སྒྲའི་གི་སྟེང་དུ་ད་འགོད་ཚུལ་དང་མཐུན་པ་ཡོད་པ་ཙམ་ཅིག་རེད་མ་གཏོགས་ངེས་པར་དུ་དེ་ནས་དེའི་ཐུན་མོང་མ་ཡིན་པའི་ཆོས་གོ་དགོས་ཤིང་། འོ་དེ་གཞན་དག་ཐམས་ཅད་ཀྱི་སྟེང་དུ་ཡོད་པ་ཅིག་ནས་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་གོ་དགོས་ཤིང་དེ་འདྲ་གང་ཡང་མ་རེད། བྱས་ཙང་ད་འདིའི་ཁ་ཐུག་དེ་ལ་དེ་ནས་ང་ཚོས་ད་གཞན་ལྡན་རྣམ་གཅོད་ཀྱི་སྒྲ་ཟེར་ཡ་དང་མི་ལྡན་རྣམ་གཅོད་ཀྱི་སྒྲ་ཟེར་ཡ། འོ་ད་དེ་ཚོའི་གི་ཁྱད་པར་དེ་ནས་ང་ཚོས་གི་དེ་ནས། ཁྱད་གཞི་ཁྱད་ཆོས་ལ་སོགས་པའི་གི་དེ་ནས་གསལ་དེ་དེ་ནས་ཚིག་ཕྲད་ལ་སོགས་པ་སྦྱར་སྟངས། དེ་ནས་ད་ལེའུ་བཞི་པའི་གི་སྐབས་སུ་སྤྱིར་བཏང་བྱས་ན་འདི་ད་ལེའུ་བཞི་པའི་གི་སྐབས་སུ་ཡོང་ཡོད་པ་རེད། དེ་ཡིན་དུས་འདི་ཚོའི་གི་སྐོར་འདི་ཡང་འདིའི་སྐབས་སུ་དེ་ནས་དོ་སྣང་བྱ་དགོས་ཡ། འོ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། འོ་ད་ག་ཡིན་དུས་ད། དེ་ནས་མདོར་ན་ད་འདི་སྐབས་ཀྱི་ཉིད་ཞེས་པའི་གི་ཚིག་འདི་གི་དོན་དག་ག་འདྲ་ཡིན་པ་ད་འདི་སྤྱིར་བཏང་བསམ་གཞིག་བཏང་དགོས་ས་དེ་འདྲ་ཅིག་ཡིན་རེད། དེ་ནས་རིགས་ཐིགས་དར་ཊིཀ་ལ་སོགས་པ་དེ་ཚོའི་གི་ནང་ནས་ཡིན་ན་རེད། དེ་ནས་ད་གཞན་ང་ཚོའི་གི་རྗེས་འཇུག་གི་མཁས་པ་རྣམས་ཀྱི་གསུང་སྟངས་ཡིན་ན་རེད། དེ་ནས་མཚན་མོ་ལམ་པ་ཁམས་འདྲེན་ཉ་བ་དེ་དེ་ནས་ལྗང་ཤིང་མཐའ་དག་ལ་མེད་པའི་རྒྱུ་མཚན་གྱིས་ལྗང་ཤིང་སེམས་ཅན་དུ་འབྲེལ་བའི་སྲོག་ཆགས་ཡིན་པ་སྐྱེ་གི་རེད་ཟེར་བའི་བཟོ་འདྲ་ད་མང་པོ་ཅིག་ཡོང་གི་ཡོད་རེད་པ། ད་ག་ཡིན་དུས་དེ་འདྲ་གི་ད་ཉིད་ཟེར་ཡ་དང་དེ་ཚོའི་གི་དོན་དག་ཚང་ཡང་དེ་མཐའ་དག་ལ་ཡོད་དགོས་ན། ད་དཔེར་ན་བཏགས་ཡོད་ཆོས་གསུམ་ཚང་བ་བུམ་པ་མཚོན་བྱར་འབྲེལ་བའི་རྟགས་འདི་དང་ཡང་ན་སྲོག་ཆགས་ཡིན་མིན། དེ་བཞིན་དུ་དེ་ནས་བྱས་པའི་བྱེ་བྲག་ལྟ་བུ་དེ་ཉིད་སྒྲ་མི་རྟག་པར་སྒྲུབ་པའི་རྟགས་འདི་ཡིན་མིན་གྱི་སྐོར་བ་ད་དེ་ཚོ་དེ་ཉིད་ཀྱི་སྲོག་ཆགས་ཀྱི་མཚན་ཉིད་ཟེར་དེ་ཉིད་ཅེས་པའི་ཚིག་གི་དོན་ཚང་མ་ཚང་ལ་སོགས་པ་ཡང་དེ་ཚོ་ཡང་སྐབས་འདི་དེ་ནས་དོ་སྣང་བྱ་རྒྱུ་ཡོད་དེ། བསམ་གཞིག་བཏང་ས་ཡོད་དེ། འོ་ད་དེ་འདྲ་ཅིག་ཡོང་གི་ཡོད་ས་རེད། འོ་ད་དེ་འདྲ་ཅིག་ཡིན། མདོར་ན་ད་དེ་ནས་ཕྱོགས་སྒྲིག་གི་སྐབས་སུ་ད་རྩོད་པ་ལྔ་བྱུང་སྟངས་འདྲ་བོ་དེ་བསྡུས་བསྡུས་བྱས་ན་དེ་འདྲ་ཅིག་རེད། ད་མང་པོ་འདྲ་ཅིག་ཉོག་སོང་། ད་བསྡུས་བསྡུས་འདྲ་ཅིག་བྱས་ཟིན་པ་ཡིན་ད་ར། ཡིན་ནའང་ད་ཡང་ཅིག་མ་ཤེས་ན་ར་ཅིག་འགྲིག་གི་མེད་པའི་བཟོ་འདྲ་ཅིག་འདུག་ད་ག་ཡིན་དུས་ད་མང་པོ་འདྲ་ཅིག་ཉོག་སོང་། དེ་ནས་ཡང་ད་ཐུགས་སུན་པོ་འདྲ་ཅིག་བྱུང་པ་ཡིན་ན་དེ་ནས་དགོངས་སེལ་བྱེད་གི་ཡིན། དེ་ནས་འོ་ད་དེ་འདྲ་ཅིག་ཡིན། ཚང་མ་བཀྲ་ཤིས་བདེ་ལེགས།